འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡིན། རྒྱ་ནག་གཞུང་གིས་ཁམས་སྡེ་དགེ་དབོན་སྟོད་ཁུལ་དུ་ཆུ་མཛོད་གསར་རྒྱག་གི་ལས་གཞིའི་ཆེད་དུ་གྲོང་ཚོ་གཉིས་གནས་སྤོ་དང་དགོན་སྡེ་ཁག་དྲུག་གཏོར་བཤིག་བཏང་བའི་གི་བཙན་བཀའ་བཏང་ཡོད་སྟབས། ཟླ་བ་འདིའི་ཕྱི་ཚེས་14ནས་བཟུང་བྱས་ས་གནས་བོད་མི་མང་ཚོགས་ཀྱིས་ངོ་རྒོལ་གནང་བར་བརྟེན། རྒྱ་གཞུང་གིས་བོད་མི་1000ལྷག་འཛིན་བཟུང་དང་དྲི་རྩད་དེ་ག་ནང་བཞིན་གྱི་ཉེས་རྡུང་བཏང་རྐྱེན། བོད་མི་ཁག་ཅིག་སྨན་ཁང་དུ་བསྐྱལ་དགོས་པའི་གནས་ཚུལ་བྱུང་ཡོད་པ་རེད། གནས་ཚུལ་འདི་ཕྱི་གྱར་བྱུང་བ་ནས་བཟུང་བྱས། རྒྱལ་སྤྱིའི་སྤྱི་ཚོགས་ཁག་རེད། དེ་ག་ནང་བཞིན་གྱི་ལྷག་པར་དུ་བཙན་བྱོལ་བོད་མིའི་ས་གནས་འདུས་སྡོད་ཁག་ནང་ལ་ཡང་ངོ་རྒོལ་གྱི་ལས་འགུལ་རབ་དང་རིམ་པ་སྤེལ་མུས་ཡིན་པ་དང་འབྲེལ་བྱས་ནི། ད་ལྟའི་ཆ་ལ་ཡང་བོད་མི་ཁག་ཅིག་གློད་གྲོལ་བྱས་ཡོད་པ་ཡིན་ན་ཡང་། དམ་དྲག་ལྟ་སྲུང་གི་འོག་ལ་ཡོད་པའི་གནས་ཚུལ་ཆགས་བསྡད་ཀྱི་འདུག་ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ཉམས་ཞིབ་པ་བདེ་ཆེན་པདྨ་ལགས་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཁྲིམས་དོན་ལས་བྱེད་ཕུར་བུ་སྒྲོལ་མ་ལགས་གཉིས་དང་ལྷན་དུ། བོད་སྡེ་དགེ་རྫོང་ནང་གི་དོན་རྐྱེན་རེད། དེ་ག་ནང་བཞིན་གྱི་རྒྱ་ནག་གིས་བོད་ནང་ལ་ཡང་འཛུགས་སྐྲུན་གྱི་ལས་གཞི་ག་རེ་ག་རེ་སྤེལ་གྱི་ཡོད་མེད་དེ་གི་ཤུགས་རྐྱེན་གྱི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། རྣམ་པ་ལྷན་རྒྱས་གཉིས་ཐོག་མ་ང་ཚོའི་བཅར་འདྲི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ངའི་དྲི་བ་དང་པོ་དེ་ད་ལྟ་ད་ཕུར་བུ་སྒྲོལ་མ་ལགས་ལ་ཡང་འདུག་ཆགས་བསྡད་ཀྱི་འདུག་ད་ད་ལྟ་ད་ཁམས་སྡེ་དགེ་ཁུལ་ལ་ཡང་ཟིང་འཁྲུག་འདུག་ལངས་པའི་རྐྱེན་གྱིས་ད་བོད་མི་1000ལྷག་འདུག་འཛིན་བཟུང་བྱས། བརྙན་ཐུང་དེ་འདྲའི་ཕྱིར་གྱར་བྱས་ཚར་བའི་རྗེས་ལ་ཡང་ད་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། དེ་ཡིན་དུས་གནས་ཚུལ་སྤྱི་ཡོངས་ནས་ག་འདྲ་འདྲ་བོ་ད་ངོ་སྤྲོད་ཅིག་དང་། ཨ་ནི་ལྷག་པར་དུ་ད་ལྟ་གནས་ཚུལ་གསར་པ་དེ་འདྲའི་རྣམ་པ་ཚོ་གིས་ཡང་ཉམས་ཞིབ་ཀྱི་ཐོག་ནས་མཁོ་སྒྲུབ་དེ་འདྲ་བྱུང་ཡོད་ན། ལགས། ཐུགས་རྗེ་གནང་། ཐོག་མ་དེ་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་གོ་སྐབས་དེ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ཚང་མས་མཁྱེན་གསལ་རེད། ངས་བདུན་ཕྲག་ཁ་ཤས་ཤིག་སྔོན་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་བརྙན་ཐུང་དེ་འདྲའི་མང་པོ་ཞིག་བཀྲམ་དང་བཀྲམ་བཞིན་པའི་སྒང་རེད། ད་ལྟ་ང་ཚོ་ལྟེ་གནས་ཁང་ངོས་ནས་དམིགས་བསལ་གྱི་དེ་ལས་ལྷག་གི་གནས་ཚུལ་ཅིག་ག་རེ་བྱུང་སོང་ཞུ་བ་ཡིན་ན། ད་ལྟ་ཐོག་མ་དེ་འདི་ལས་གཞི་དེ་མིང་ལ་ནུབ་གློག་ཤར་འདྲེན་གྱི་ལས་གཞི་ཟེར་གྱི་འདུག་ཨིན་སྐད་ཐོག་ནས་ཞུ་བ་ཡིན་ན། West East Power Transmission Program། འདི་ལས་གཞི་འདི་འོག་ལ་ད་ལྟ་ཁམས་སྡེ་དགེ་ནང་ཡོད་པའི་ད་ལྟ་འབྲི་ཆུ་གི་མཚམས་ལ་ཡོད་པའི་དགོན་སྡེ་ཁག་དྲུག་ད་ཅི་ཁྱེད་རང་གིས་གསུངས་པ་ནང་བཞིན། ད་ལྟ་དགོན་སྡེ་ཁག་གི་མིང་དེ་ལབ་པ་ཡིན་ན། ཡེ་ན་དགོན་པ། དབོན་སྟོད་དགོན་པ། ཁ་རྡོ་དགོན་པ། རབ་གནས་དགོན་པ། དེ་ནང་བཞིན་དགོན་གསར་དགོན་པ་དང་བཀྲ་ཤིས་དགོན་པ་བཅས་དགོན་པ་དྲུག་དེ་རེད་ཤག་ད་ལྟ་འདི་ནང་ལ་ཡོད་པའི་ས་གནས་མི་མང་མང་པོ་ཞིག་ཞིང་པ་དང་། དེ་ག་ནང་བཞིན་འབྲོག་པ། དེ་ག་ནང་བཞིན་ས་པ་འབྲོག་པ་ལབ་དུས་ཞིང་པ་དང་འབྲོག་པ་མཉམ་དུ་འབྲེལ་བ་དེ་འདྲའི་གི་མི་མང་ཅིག་རེད་ཤག་ཞུ་ཡ་ཡིན། ད་ལྟ་འདི་ཐོག་མ་དེ་ལོ་གསར་ཚེས་པ་5ལ། ཕྱི་ཚེས་གྲངས་14ནས་འགོ་བཙུགས་ཤག་སྐབས་དེ་དུས་སྡེ་དགེ་རྫོང་ལ་ཡོད་པའི་བོད་མི་300ལྷག་ཅིག་ཁོ་རང་ཚོ་ད་བསྡུ་རུབ་བྱས་བྱས་ལས་གཞི་དེ་ཕར་ཕྱིར་འཐེན་ག་འདྲས་བྱུང་གི་རེད་ལ། འདི་སྒང་ལ་ཞུ་གཏུག་གི་རེ་བ་མང་པོ་ཞིག་ཕུལ་ཤག་ཨ་ནི་འདི་རྗེས་ལ་ཕྱི་ཚེས་21ཉིན་མོ་དེ་ལ། སྡེ་དགེ་རྫོང་དང་དེ་ག་ནང་བཞིན་གྱི་དགོན་སྡེ་ཁག་གི་ད་དགེ་འདུན་པ་མང་པོ་ཞིག་དེ་འདྲའི་མཉམ་འཛོམས་ཀྱིས་ད་རྒྱ་ནག་ལ་རེ་སྐུལ་ཞུ་དུས། རྒྱ་ནག་ངོས་ནས་ད་ཉེན་རྟོག་པ་མང་པོ་ཞིག་བཏང་བྱས། ཨ་ནི་དགོན་སྡེ་ཁག་གི་དགོན་པ་དང་དགོན་པ་ནང་ཡོད་པའི་ད་ལྟ་སྐུ་ཞབས་ལགས་དང་དེ་ག་ནང་བཞིན་གྱི་མི་མང་མང་པོ་ཞིག་བཀག་ཉར་བྱས་པ་དང་། ཨ་ནི་དེ་ག་ནང་བཞིན་ཕྱི་ཚེས་22ཉིན་དེ་ལ་ག་རེ་བྱུང་ཤག་ཞུ་བ་ཡིན་ན། དབོན་སྟོད་དགོན་པ་དང་དེ་ག་ནང་བཞིན་ཡེ་ན་དགོན་པ་ལ་ཡོད་པའི་དགེ་འདུན་པ་དང་དེ་ག་ནང་བཞིན་ས་གནས་མི་མང་མང་པོ་ཞིག་འཇུ་བཟུང་བྱས་པ་མ་ཟད། ཁོ་རང་ཚོ་ལ་ད་དུང་ཉེན་རྟོག་པ་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། ཆུ་དང་དེ་ག་ནང་བཞིན་གློག་ཤུགས་དང་མེ་མདའ་བེད་སྤྱོད་བྱས་པའི་རྐྱེན་གྱིས་མི་མང་མང་པོ་ཞིག་སྐྱོན་བརྗོད་ཕོག་བྱས། ད་ལྟ་གི་སྡེ་ན་དགོན་པ་ནང་ས་གནས་དེ་ག་རང་གི་ད་སྨན་ཁང་ཅིག་ལ་འདུག་བཞིན་མགྱོགས་མྱུར་གྱི་སྨན་བཅོས་བྱེད་དགོས་དེ་འདྲས་ཀྱི་གནས་སྟངས་ཤིག་བྱུང་ཤག་དེ་ག་ནང་བཞིན་གྱི་ད་ལྟ་ཕྱི་ཚེས་24ཉིན་མོ་དེ་ལ་མི་མང་1000ལྷག་ཞུ་བ་དང་། མི་མང་1000ལྷག་ཞུ་བའི་རྒྱུ་མཚན་དེ་ག་ཡིན་ན། ད་ལྟ་ང་ཚོར་གྲངས་ཀ་དེ་གསལ་པོ་ཞེ་དྲག་མི་འདུག་མི་མང་ག་ཚོད་ཞིག་ད་འཛིན་བཟུང་བྱས་ཡོད་མེད། བྱས་ཙང་ང་ཚོ་མི་མང་1000ལྷག་ལ་དེ་1000ལས་མང་བ་ཅིག་ད་ལྟ་འདུག་བཞིན་ནས་བཀག་ཉར་བྱས་པའི་གནས་ཚུལ་ཞིག་འཕྲད་དང་འཕྲད་བཞིན་པ་རེད། སྐབས་དེ་དུས་མི་མང་དེ་ཚོ་ལ་བཀག་ཉར་བྱས་ཚར་བའི་རྗེས་ལ་ཁོ་རང་ཚོ་ལ་ཁ་ལག་དང་དེ་ག་ནང་བཞིན་དུག་ལོག་ལ་དཀའ་ངལ་མང་པོ་ཞིག་འཕྲད་དང་འཕྲད་བཞིན་པ་འདི་ང་ཚོ་ལྟེ་གནས་ཁང་ངོས་ནས་ཤེས་སོང་ཞུ་ཡ་ཡིན། ཨ་ནི་མཉམ་དུ་ད་ལྟ་ལྟེ་གནས་ཁང་ངོས་ནས་ད་ལྟ་སྡེ་དགེ་གི་དགོན་པ་ནང་ཡོད་པའི་དང་དེ་ག་ནང་བཞིན་ས་གནས་དེ་ག་རང་ལ་ཡོད་པའི་མི་མང་མང་པོ་ཞིག་དང་མཉམ་དུ་བཀའ་མོལ་གནང་དུས། ཁོ་རང་ཚོ་མང་པོ་ཅིག་ག་རེ་གསུང་གི་འདུག་ལབ་ན། ད་ལྟ་བཀག་ཉར་འཛིན་བཟུང་བྱས་པ་གཅིག་པུ་མ་རེད། དམ་དྲག་ཤུགས་ཆེན་པོ་ཞིག་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་ནང་ཡོད་པའི་ད་ལྟ་བརྙན་ཐུང་འདི་ཚོ་བསུབ་ཡ། དེ་ག་ནང་བཞིན་པར་འདི་ཚོ་བསུབ་ཡ། ཨ་ནི་བསུབ་ཚར་བའི་རྗེས་ལ་ད་དུང་ས་གནས་འདི་ནང་ལ་དམ་དྲག་ཤུགས་ཆེ་རུ་བཏང་ནས་རྦད་ཁོ་རང་དྲ་རྒྱ་མེད་པ་བཟོས། བྱས་ཙང་ང་ཚོ་ཕྱི་ཚེས་24ནས་ད་ལྟ་གནས་ཚུལ་དམིགས་བསལ་མཁོ་སྒྲུབ་བྱེད་ཐུབ་ཡོད་མ་རེད། འདི་ག་ནང་ན་རྒྱ་ནག་གིས་ད་ཧ་གོ་ཙང་ཁོ་རང་ཚོས་ད་འདི་ཅིག་དམ་དྲག་ཤུགས་ཆེན་པོ་ཞིག་མ་སྤེལ་ན་འདི་སྤྱི་ཚོགས་དྲ་རྒྱ་དང་དེ་ནང་བཞིན་རྒྱལ་སྤྱིའི་མི་མང་གིས་ཅིག་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ས་རེད་བསམ་ནས་ཁོ་ཚོས་རྦད་ཁོ་རང་དྲ་རྒྱ་མེད་པ་བཟོས་པའི་རྐྱེན་གྱིས་ཚེས་གྲངས་24ནས་དམིགས་བསལ་ང་ཚོ་ལ་གནས་ཚུལ་མཁོ་སྒྲུབ་བྱུང་མི་འདུག་ཞུ་ཡ་ཡིན། ལགས་ལགས་སེ། འདི་ལབ་དུས་ཙམ་པ་ལ་ད་ལྟ་ད་གནད་དོན་འདི་ཆུ་མཛོད་ཀྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་ལྟ་བདེ་ཆེན་པདྨ་ལགས་ཀྱི་ངོས་ནས་ད་ད་ལྟ་འབྲི་ཆུ་བཞུར་རྒྱུན་ལ་ཡང་རྩ་བའི་ཆུ་མཛོད་27རེ་དེ་འདྲ་ཅིག་རྒྱག་ཡས་ཀྱི་ཁོ་རང་ཚོ་གི་དེ་ལས་གཞི་ཅིག་ཡོད་ས་རེད། དེ་ཡིན་དུས་འདི་གི་ཐོག་ལ་ཡང་འབྲི་ཆུ་བཞུར་རྒྱུན་གྱི་ད་ལྟ་ཆུ་མཛོད་འདི་གི་ཐོག་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ལགས། འབྲི་ཆུ་དེ་ད་ང་ཚོ་ད་ལྟ་འཛམ་བུ་གླིང་ནང་བརྩི་བ་འདྲ་བྱས་ན་ད་ཆུ་ཨེ་ཤི་ཡ་ནང་ལ་ཆུ་ཆེ་ཤོས་རིང་ཤོས་ཨ་ནི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འཛམ་བུ་གླིང་ནང་ལ་ཨ་ནི་གསུམ་པ་དེ་ཨང་ཀི་གསུམ་པ་འདྲ་ཅིག་ལེན་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ཆུ་འདི་སྒང་ལ་རྒྱ་ནག་གཞུང་གིས་ད་ཆུ་རགས་ཆེ་ཆུང་500་ལྷག་ཅིག་ཨ་ནི་བརྒྱབ་ཡོད་རེད། ཨ་ནི་འདིའི་སྒང་ལ་ཨ་ནི་ད་ལྟ་དམིགས་བསལ་གྱི་ག་ལབ་དགོས་རེད། ཆུ་རགས་ཆེ་བ་ད་ལྟ་27་ཅིག་ཁོང་ཚོ་ལས་གཞི་ནང་ལ་འཁོད་འདུག་འདི་ནང་ལོགས་ལ་ད་ང་ཚོ་འབྲི་ཆུ་སྟོད་སྨད་བར་ལ་ཁོང་ཚོ་གི་དབྱེ་བ་གསུམ་ལ་དབྱེ་བཞག་དུས་ནི་ང་ཚོ་ད་ལྟ་འབྲི་ཆུ་སྟོད་དེ་ནི་ང་ཚོ་བོད་ས་ཁུལ་ནང་ལ་མར་རྒྱུག་གི་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ང་ཚོ་ད་ལྟ་འབྲི་ཆུ་སྟོད་ནང་ལོགས་ལ་ནི་ཆུ་རགས་13་བྱས། བར་ནང་ལོགས་ལ་ཆུ་རགས་10་བྱས། ཨ་ནི་སྨད་ལ་ཆུ་རགས་བཞི་བྱས། ཨ་ནི་ཁྱོན་བསྡོམས་ཆུ་རགས་27་ཀྱི་ཨ་ནི་ཁོང་ཚོ་ལས་གཞི་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་ད་ལྟ་བོད་ཀྱི་ས་ཁུལ་ནང་ལོགས་ལ་ད་ཆུ་རགས་གོང་དུ་ཞུས་པ་ནང་བཞིན་རེད། ཆུ་རགས་13་ཅིག་ལས་གཞི་ནང་ལོགས་ལ་ཨ་ནི་འཁོད་ཡོད་རེད། ད་ཆུ་རགས་13་དེ་ངས་ད་ཅིག་ཞུས་པ་འདྲ་བྱས་ན་ཨ་ནི་ཞིག་རོང་ཆུ་མཛོད། ཨ་ནི་ས་ལ་ཆུ་མཛོད། མགོ་ཐང་ཆུ་མཛོད། སྐམ་ཐོག་ཆུ་མཛོད། ཨུཏྤལ་ཆུ་མཛོད། ཨ་ནི་སྤོས་ཆུ་ཆུ་མཛོད། ཡེ་པ་ཐན་ཆུ་མཛོད། ཨ་ནི་ལྷག་ཆུ། ཐ་ཐང་། སོ་བ་ལུང་ཆུ་མཛོད། འཕྲང་པོ་ཆུ་མཛོད། ཆིག་ལུང་ཆུ་མཛོད། ཨ་ནི་ཀོང་མཛོད་ཆུ་མཛོད་ལ་ནི་ཁྱོན་བསྡོམས་ཆུ་མཛོད་13་ཅིག་ཁོང་ཚོ་གི་འཆར་གཞི་ནང་ལ་འཁོད་འདུག་ར། ད་ད་ལྟ་དམིགས་སུ་བཀར་ནས་ད་ལྟ་སྐམ་ཐོག་གི་ཆུ་མཛོད་ཅིག་ཡོད་ར། ད་ལྟ་ནི་ཁོ་རྒྱ་ནག་གི་ཞུ་ཡ་ལ་སྒང་ཏོག་ཆུ་མཛོད་ལ་ནི་ཁོ་རང་ཚོ་གི་ད་སྒང་ཏོག་ཧའི་ཌྲོ་པ་ཝར་ཌེམ་ལ་ནི་ཁོ་རང་ཚོ་གི་དེ་མིང་དེ་ལབ་ཀྱི་འདུག་ཡིན་ན་ཡང་ང་ཚོ་དེ་གི་རྒྱབ་ས་དེ་ས་ཁུལ་དེ་ནི་ཁམས་ཏོག་ཨ་ནི་ད་ལྟ་འཇོ་མདའ་རྫོང་ནི་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་ཚུད་བསྡད་འདུག་ཨ་ནི་ད་དེའི་ཆུ་མཛོད་དེ་བརྒྱབ་ནས་ཨ་ནི་ད་ལྟ་གོང་དུ་ཕུར་བུ་ལགས་ཀྱིས་ཞུས་པ་ནང་བཞིན་རེད། དེ་གཡས་གཡོན་གྱི་ད་ས་ཁུལ་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་གནས་སྤོས་བྱེད་ཀྱི་ཡོད་དུས་སྐབས་སུ་ལ་ཨ་ནི་དེ་ན་མི་མང་ཚོ་གིས་ད་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ནས་ཨ་ནི་དེ་ལ་ངོ་རྒོལ་ཅིག་ཨ་ནི་གནས་སྤོས་བྱེད་དུས་སྐབས་སུ་ལ་དེ་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་ད་ལྟ་སྐམ་ཐོག་ཆུ་མཛོད་དེ་ཞུ་བ་འདྲ་བྱས་ན་སྐམ་ཐོག་ཆུ་མཛོད་དེ་གི་ཨ་ནི་ཤུགས་ཚད་དེ་ཨ་ནི་1.1་མི་ལི་ཡན་ཀི་ལོ་ཝཊ་ཆགས་ཀྱི་འདུག་ཨ་ནི་འདི་ལྟ་བུ་ཨ་ནི་འདི་ཆུ་མཛོད་དེ་2011་ལོ་ལ་ཨ་ནི་NDRC་ཡོད་རེད་བ། National Development Reform Commission། རྒྱ་ནག་གཞུང་གིས་ཨ་ནི་ཁོ་རང་ཚོ་གི་འདི་ས་གནས་ཀྱི་གཞུང་མཉམ་དུ་ལ་ཁོང་ཚོ་གི་འགོ་ཁྲིད་བྱས་བྱས་ཨ་ནི་ཁོང་ཚོ་གི་ཆུ་མཛོད་འདི་13་འདི་བརྒྱབ་པའི་བོད་ས་ཁུལ་ལ་ཆུ་གློག་13་ཞིག་གི་རྒྱག་ཡས་ཀྱི་ཁོང་ཚོ་གི་སྲིད་ཇུས་ཅིག་དེ་གཏན་འབེབས་ཆགས་ཤག་འདི་ནི་2016་ལོ་ལ་ཨ་ནི་ཁོང་ཚོ་གིས་དེ་ཆུ་གློག་ཅིག་མ་བརྒྱབ་གོང་ནས་ཁོ་རང་ཚོ་གིས་ད་ཉམས་ཞིབ་ཅིག་བྱེད་དགོས་ཡོད་རེད་བ། དེ་ས་གནས་ཀྱི་གནས་བབ་དང་ཨ་ནི་ས་ཆ་གི་གནས་བབ་དང་ཨ་ནི་ཆུ་གི་གནས་བབ་དང་ཨ་ནི་ཆུ་གློག་རྒྱག་པ་འདྲ་བྱས་ན་དེ་ཤུགས་ཚད་ག་ཚོད་ཀྱི་ཨ་ནི་ཐོན་ཐུབ་ཀྱི་ཡོད་མེད་དང་ཨ་ནི་དེ་གི་ཁོར་ཡུག་དང་ཨ་ནི་མི་མང་གི་འཚོ་བ་ལ་གནས་སྟངས་གནོད་པ་ག་ཚོད་འགྲོ་གི་ཡོད་མེད་དེ་འདྲའི་སྒང་ལ་ཁོང་ཚོ་གིས་pre-feasibility study ལབ་ནས་ཨ་ནི་ཅིག་ཁོང་ཚོ་གིས་སློབ་སྦྱོང་ཅིག་ཧ་ལམ་རེད། ཉམས་ཞིབ་ཅིག་བྱེད་དགོས་རེད་བ། དེ་ཁོང་ཚོ་གིས་ཨ་ནི་2016་ལོ་ལ་ཉམས་ཞིབ་དེ་བྱས་ནས་ཨ་ནི་ཁོང་ཚོ་གིས་དེ་རྒྱག་ཡས་ཀྱི་ཆོག་མཆན་དེ་ཐོབ་འདུག་ད་དེ་ནས་བཟུང་ཨ་ནི་ད་ལྟ་ད་ཁ་ལོ་ཆུ་རགས་དེ་ཨ་ནི་ད་ཁོང་ཚོ་གི་མཐོ་ཚད་ཅིག་ཡོད་ར། ཆུ་རགས་དེ་མཐོ་ཚད་དེ་ཨ་ནི་མི་ཊར་220་ལྷག་ཅིག་ཨ་ནི་ཁོང་ཚོ་གི་མཐོ་བོ་དཔེ་བྱས། ཨ་ནི་དེ་འཛམ་བུ་གླིང་ནང་ལོགས་ལ་ང་ཚོ་ད་ཆུ་རགས་ཀྱི་ད་ཚད་གཞི་ཅིག་ལྟ་བ་འདྲ་བྱས་ན་མི་ཊར་150་ལས་ལྷག་པ་ཡོད་ན་ཆུ་རགས་ཆེ་བ་ནང་ཚུད་འགྲོ་གི་འདུག་ད་ད་ལྟ་འདི་མི་ཊར་འདི་229་ཅིག་ཡོད་དུས་སྐབས་སུ་ལ་འདི་ཆུ་རགས་ཆེ་བ་ཞིག་ནང་ཡར་ཚུད་འགྲོ་གི་ཡོད་རེད། ད་འདིའི་རྐྱེན་གྱིས་ཨ་ནི་ད་ལྟ་ད་སྐམ་ཐོག་ས་ཁུལ་ནང་ལ་རྒྱབ་ཀྱི་ཡོད་དུས་སྐབས་སུ་ལ་སྐམ་ཐོག་འདྲ་ཅིག་ཡིན་ན་གྲོང་ཁྱེར་འདི་ན་ཁྱིམ་ཚང་115་ཙམ་ཡོད་རྒྱུ་ཅིག་གི་ས་ཁུལ་གྲོང་གསེབ་ཅིག་ཆགས་བསྡད་ཀྱི་འདུག་ར། འདི་ལ་ཨ་ནི་ཁོང་ཚོ་གིས་ད་དེ་འདྲའི་ཆུ་རགས་ཅིག་བརྒྱབ་པ་འདྲ་བྱས་ན་ད་འདི་གཡས་གཡོན་གྱི་དགོན་པ་ཕུད་བྱས། ཨ་ནི་དེའི་ཐབས་སྒོ་ཨ་ནི་ད་ལྟ་སྡེ་དགེ་གི་ས་ཁུལ་ནང་ལོགས་ལ་ད་གྲོང་སྡེ་གཉིས་ཅིག་དབོན་པོ་སྟོད་ཀྱི་ཨ་ནི་ཤང་གི་ནང་ལོགས་ལ་གྲོང་སྡེ་གཉིས་ཅིག་ཨ་ནི་གནས་སྤོས་བྱེད་དགོས་ར། འདི་ཕུད་བྱས་ད་ད་ལྟ་ཁམས་ཐོག་ནང་ས་ཁུལ་ནང་ཡིན་ན་ཡང་རེད། མི་ཚང་115་ཅིག་ཨ་ནི་ཁོང་ཚོ་འདི་མཉམ་དུ་ལ་གནས་སྤོས་ཅིག་ཆགས་ཀྱི་འདུག་ར། ཨ་ནི་གོང་ད་ད་འདི་ད་ལྟ་ད་གནས་ཚུལ་དེ་ད་ལྟ་ཞིག་གོ་ར་མ་གཏོགས་ན་ནིང་ལོ་ནས་ཁོང་ཚོ་གི་མི་མང་འདི་ཚོ་གི་ད་འདི་ཨེ་འདྲས་ཆུ་རགས་རྒྱག་གི་ཡོད་པ་དང་དེ་འདྲས་ཨེ་འདྲས་འགྲོ་གི་ཡོད་པ་དེ་འདྲས་ལས་གཞི་ཞིག་འགྲོ་གི་ཡོད་པ་ཧ་གོ་དུས་ནི་མི་མང་མང་པོ་ཅིག་དམིགས་བསལ་གྱི་དབོན་སྟོད་ཀྱི་ཤང་ནས་མི་གྲོང་གསེབ་ཁག་ནས་མི་མང་མང་པོ་ཅིག་ཡ་ས་གནས་གཞུང་ལ་ཁོང་ཚོ་གི་ཞུ་འབོད་བྱེད་ག་འགྲོ་འདུག་དེ་ཡིན་དུས་སྐབས་སུ་ལ་ཁོང་ཚོ་ཞུ་འབོད་བྱེད་ག་འགྲོ་དུས་སྐབས་སུ་ལམ་བར་ལ་ཁོང་ཚོ་ད་ཆུ་རགས་དེ་རྒྱག་ཡས་ཀྱི་ལས་གཞི་དེ་ནི་མུ་མཐུད་འགྲོ་གི་རེད། ཁྱོད་ཚོ་དེ་ཨེ་འདྲས་ངོ་རྒོལ་བྱས་ན་འགྲིག་གི་མ་རེད་ལབ་ནས་ཁོ་རང་ཚོ་གི་ལམ་ཁ་ལ་བཀག་བྱས་ནི་དེ་འདྲས་ཀྱི་གནས་ཚུལ་ཅིག་གོ་ཡ་འདུག་ལགས། ལགས་སེ་ལགས་སེ། ད་ལྟ་བདེ་ཆེན་དཔལ་མོ་ལགས་ལ་མུ་མཐུད་ནས་བཀའ་འདྲི་ཞུ་ཡས་ལ། ཆུ་མཛོད་རྒྱག་ཡས་ཀྱི་རྐྱེན་པས་ད་གནས་སྤོ་བྱས་ཏེ་གནས་ཚུལ་གསར་པ་དེ་འདྲ་གང་ཡང་མ་རེད་བ། ཡིན་པ་ཡིན་ན་ཡང་ད་དེ་སྔོན་ཡང་དེ་འདྲ་ཆགས་ཡོད་རེད། དེ་ཡིན་དུས་ས་ཁུལ་ད་རྣམ་པ་ཚོ་གི་ཉམས་ཞིབ་ཀྱི་ཐོག་ནས་ག་བ་ག་བ་ལ་ཆགས་ཡོད་ན་ཡང་མ་འོངས་པ་ལ་ཡང་ད་ཆུ་མཛོད་དེ་འདྲས་ཀྱི་རྐྱེན་པས་ད་ཆུ་མཛོད་རེད། འཛུགས་སྐྲུན་གྱི་ལས་གཞི་རྐྱེན་པས་ཡང་གནས་སྤོ་བྱས་ཀྱི་ས་ཁུལ་ག་བ་ག་བ་ལ་ཉེན་ཁ་གཟིགས་ཀྱི་ཡོད་ན། ལགས་འོང་། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་ད་ བོད་ཀྱི་ས་ཁུལ་ཡོངས་ལ་ད་ཆུ་རགས་ཆེ་བ་ད་400་ལྷག་ཅིག་ནས་བརྒྱབ་ཡོད་རེད་ར། ད་འདི་ལྟ་བུ་ང་ཚོ་ད་གནས་ཚུལ་མང་པོ་ཅིག་དམ་དྲག་བྱས་བྱས་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་ཐོན་ཐུབ་ཀྱི་ཡོད་མ་རེད་བ། རྒྱ་ནག་གཞུང་གིས། དེ་ཡིན་དུས་སྐབས་སུ་ལ་ང་ཚོ་གནས་ཚུལ་ཧ་གོ་བ་དེ་ད་ལྟ་ད་དཔེར་ན་ཆ་བཞག་ན་ང་ཚོ་རྫ་ཆུ་གི་སྒང་ལ་ཡང་ཆུ་རགས་མང་པོ་ཅིག་ལས་གཞི་སྤེལ་ཡོད་རེད་བ། ད་ཆུ་རགས་ཆེ་བ་13་ཅིག་རྒྱ་ནག་གཞུང་གིས་འདི་འདྲ་བྱས་ནས་རྒྱག་ཡས་ཀྱི་འཆར་གཞི་ཅིག་ཡོད་རེད། ད་ད་ལྟ་ཡུན་ནན་ནང་ལོགས་ལ་ང་ཚོ་བདེ་ཆེན་གྱི་རྫོང་ནང་ལོགས་ལ་ཨ་ནི་ཆུ་རགས་ཝུ་ནན་ལོང་ལ་ཆུ་རགས་ཅིག་བརྒྱབ་ཡོད་རེད་བ། དེའི་ཆུ་རགས་དེ་རྒྱག་དུས་ཁོང་ཚོ་2016་ནས་འགོ་བཙུགས་ཡིན་བསམ། ཨ་ནི་2019་ལ་ཁོང་ཚོ་མཇུག་སྒྲིལ་རེད། ཨ་ནི་ཁོང་ཚོ་གློག་བཏང་ཡས་འགོ་བཙུགས་འདུག་18 19་ལ། འདིའི་སྐབས་སུ་ལ་ཁོང་ཚོ་གིས་བདེ་ཆེན་རྫོང་ནང་ལོགས་ལ་མི་མང་མང་པོ་ཞིག་ད་གྲོང་གསེབ་མང་པོ་ཞིག་གནས་སྤོས་བྱེད་དགོས་ཐུག་འདུག་གྲོང་གསེབ་མི་མང་ཚོ་ག་གསུངས་འདུག་ལབ་ན། འདི་ཆུ་རགས་རྒྱག་པའི་སྐབས་སུ་ལ་ཁོང་ཚོ་ལ་གོ་རྟོགས་ཁྱོན་ནས་མེད་པ་བྱས། མི་མང་དེ་ཚོ་རྦད་ཁོ་རང་ནག་ཁུང་ནང་བཞག་ནས། ཨ་ནི་ཁོ་རང་ཚོ་ཆུ་མཛོད་དེ་འདྲ་བརྒྱབ་བྱས། ཨ་ནི་འདི་ཁོང་ཚོ་མི་མང་མང་པོ་ཞིག་གྲོང་གསེབ་མང་པོ་ཞིག་སྤོས་ས་ས་གནས་སྤོས་ས་དེ་ཁོང་ཚོ་ག་རེ་ཤི་ཙོང་ལབ་ནས་ས་ཁུལ་ཅིག་ད་མང་ཆེ་འདི་བསྡད་ས་རེད་ཤག་བོད་པའི་ཡེ་ཤུ་བསྡད་ས་ས་ཁུལ་ཅིག་ལ་མར་ཡར་གནས་སྤོས་བྱེད་དུ། ས་ཁུལ་དེ་ཨ་ནི་དཔེ་ཏིས་ཅིག་རིའི་སྒང་ལ་ཡ་ཨ་ནི་ཐང་ཅིག་ལ་ཆགས་བསྡད་དུས་སྐབས་སུ་ལ་ཆུ་རགས་བརྒྱབ་ནས་ཆུ་གང་འགྲོ་གི་རེད་བ། དེ་ཆུ་གང་བསྡད་དུས་སྐབས་སུ་ལ་ཁོང་ཚོ་ས་ཁུལ་དེ་ཐིམ་གྱི་མི་འདུག་ཆུ་བར་སླེབས་མེད་དུས་སྐབས་སུ་ལ་ད་ཆུ་བར་སླེབས་མཁན་གྱི་གྲོང་གསེབ་ཚང་མ་ཡ་ཁོང་ཚོ་ལ་ས་ཆ་དེ་ལ་ཡར་གནས་སྤོས་བྱེད་དུ། ད་དེ་གྲོང་གསེབ་དེ་དམིགས་བསལ་ག་འདུག་ལབ་ན། ད་བོད་པའི་ཡེ་ཤུ་དེ་འདྲས་མང་ཆེ་བོད་པ་ཡེ་ཤུ་འདུག་དེ་ནང་ལ་90%་ཅིག་བོད་པ་ཡེ་ཤུ་དེ་འདྲས་གནས་བསྡད་ཀྱི་གྲོང་གསེབ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྐབས་སུ་ལ་ད་དེ་གཡས་གཡོན་གྱི་ད་གྲོང་གསེབ་ད་མང་པོ་ཅིག་ལྔ་དྲུག་ཅིག་ཨ་ནི་ཆུ་བར་ཐིམ་འགྲོ་གི་འདུག་དེ་ཚོ་གི་གྲོང་གསེབ་ཀྱི་ད་བོད་མི་ཚང་མ་ཡ་དེ་འདྲ་ཤི་ཙོང་གི་ཨ་ནི་ས་ཁུལ་དེ་ལ་ཡ་སྤོས་ཀྱི་འདུག་བ། དེ་སྤོས་དུས་སྐབས་སུ་ལ་ད་མི་མང་དེ་ཚོ་ཁོ་རང་ཚོ་གི་ནམ་རྒྱུན་དུ་ད་ཞིང་ཁ་ད་ལོ་མང་པོ་ཁོང་ཚོ་གི་དཀའ་ལས་བརྒྱབ་བྱས་ད་ཞིང་ཁ་བཟོས་ཡོད་རེད། དེ་ནང་ལ་མང་པོ་ཅིག་ཁོང་ཚོ་གི་འབྲས་བཏབ་ནི་རྒུན་འབྲུམ་དེ་འདྲ་བཏབ་བྱས་ཁོང་ཚོ་གི་ཆང་བཟོས་ད་དེ་ཚོ་གི་ཁོང་ཚོ་གི་ནམ་རྒྱུན་དུ་ཨེ་འདྲ་ཕྱིན་ནས་ཁོང་ཚོ་ས་ཆ་དེ་དཔེ་འདི་འདུག་ཊུ་རིསི་མང་པོ་ཞིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་ས་ཅིག་ས་ཁུལ་ཆགས་བསྡད་ཤག་ད་ཡིན་ན་ཡང་ཁོང་ཚོ་ད་ལྟ་ད་མི་མང་མང་པོ་ཞིག་ས་ཁུལ་ག་ལབ་དགོས་རེད། ད་གཡས་གཡོན་གྱི་གྲོང་གསེབ་མང་པོ་ཞིག་དེ་ས་ཁུལ་ལ་གནས་སྤོས་བྱེད་དུས་སྐབས་སུ་ལ། འདི་གི་ཁོ་རང་ཚོ་གི་ཞིང་ཁ་མང་པོ་ཅིག་ཡ་གཞུང་ལ་ཡ་སྤྲད་དགོས་ཐུག་ཡས་ཅིག་ཡོད་ར། ཁོ་རང་ཚོ་འདོད་པ་ཡོད་མེད་ལ་མིན་པ་བྱས་གཞུང་ལ་ཡ་ཕུལ་དགོས་ཡས་བྱས། འདི་ཚོ་གཞུང་གི་ས་ཁུལ་དུ་ས་ཆ་ཚང་མ་མ་ད་ལྟ་ད་གྲོང་གསེབ་གནས་སྤོས་བྱེད་ཀྱི་ཡོད་མི་མང་ཚོ་ལ་མར་བཀྲམ་བྱས། ད་ད་ལྟ་བར་དུ་ཁོ་ཚོ་གི་འཚོ་བ་སྐྱེལ་བསྡད་ཡོད་ཀྱི་ཞིང་ཁ་དང་འདི་ཚོ་ཚང་མ་ཅིག་ད་མེད་པ་ཆགས་དུས་སྐབས་སུ་ལ་ཨ་ནི་ཁོ་ཚོ་གི་ད་འཚོ་བ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་དང་དེ་འདྲའི་གི་དཀའ་ངལ་ཅིག་བྱུང་འདུག་ད་རྒྱ་ནག་གཞུང་ལྟ་བུ་ཡིན་ན། ཁོ་རང་ཚོ་གི་འདི་བྱས་རེད། 2007་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ཀོན་ཝེན་ཤན་ཅིག་ཡོད་རེད། UN Convention on Indigenous People ལབ། ད་འདི་སྒང་ལ་ཁོང་ཚོ་གི་ངོས་ལེན་བྱེད་ཡོད་དུས་སྐབས་སུ་ལ་ཁོང་ཚོ་གི་འདི་ནང་ལོགས་ལ་ག་རེ་གསུང་གི་ཡོད་ལབ་ན། Free and Prior Informed Consent ཁོ་རང་ཚོ་གི་འདི་འཛུགས་སྐྲུན་འདི་འདྲ་གང་ད་གང་ཡིན་ན་འགོ་ཅིག་བཙུགས་པ་དེ་ལ་མི་མང་གི་མོས་མཐུན་འདུག་མི་འདུག་མི་མང་ལ་གནས་ཚུལ་འདི་ཚོ་ཏག་ཏག་གོ་རྟོགས་འདུག་མི་འདུག་ཁོ་རང་ཚོ་ལ་སྔོན་ནས་གསལ་བཤད་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་མི་མང་གི་མོས་མཐུན་མེད་ན་ཨ་ནི་ཁོ་ཚོ་གི་དེ་ལས་གཞི་དེ་འགོ་བཙུགས་ཡ་མེད་པ་ཅིག་ཡིན་ན་ཡང་རྒྱ་ནག་གཞུང་གིས་འདི་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་སྡིངས་ཆ་སྒང་ལ་ཁོ་རང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད། དེ་ཚོ་གལ་ཆེན་པོ་ཡིན་པ་དང་། ཡིན་ན་ཡང་ཁོ་རང་ཚོ་ལག་ལེན་བསྟར་དུས་སྐབས་སུ་ལ་ཨ་ནི་དེ་ཚོ་དངོས་གནས་ལག་ལེན་བསྟར་གྱི་མེད་པ་དེ་གསལ་བོ་ཅིག་ཆགས་བསྡད་ཡོད་རེད། ད་ལ་ཁ་ཡིན་ཤོར་རེད་ན་མི་མང་ཚོ་མང་པོ་ཅིག་དེ་ཆུ་རགས་དེ་ག་དུས་འགོ་བཙུགས་ཀྱི་ཡོད་མེད། ལས་གཞི་དེ་ག་འདྲས་འགོ་བཙུགས་ཀྱི་ཡོད་མེད། དེ་གི་ད་གནོད་སྐྱོན་ག་རེ་བྱུང་གི་ཡོད་མེད། ཨ་ནི་མི་མང་དེ་ཚོ་ལ་གུན་གསབ་ག་རེ་སྤྲད་ཀྱི་ཡོད་མེད། དེ་ཚོ་སྐུ་ཅིག་གང་སྐུ་ཅིག་མཁྱེན་རྟོགས་མེད་དུས་སྐབས་སུ་ལ་ཨ་ནི་ཁོ་རང་ཚོ་ལ་ད་སེམས་འཚབ་ཤུགས་ཆེན་པོ་བྱུང་གི་ར། མི་མང་ཚོ་ལ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད། ཨ་ནི་དེ་ལྟ་བུ་ཨ་ནི་ད་ལྟ་ད་ངོ་རྒོལ་བྱུང་ཡས་དེ་ཚོ་ཨེ་འདྲས་ངོ་རྒོལ་མང་པོ་ཅིག་བྱུང་གི་རེད། ད་ད་ལྟ་བར་དུ་ཨེ་འདྲས་ད་གནས་ཚུལ་དེ་འདྲས་ཁ་ཤས་ཤིག་མ་གཞི་ཨ་ནི་ང་ཚོ་ཕྱི་ལོགས་ལ་གོ་ཁག་པོ་ཆགས་ཀྱི་འདུག་བ། ཡིན་ན་ཡང་ད་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཆུ་རགས་ད་13་ཅིག་བོད་ས་ཁུལ་ལ་རྒྱག་གི་ཡོད་དུས་སྐབས་སུ་ལ། འདི་ལྟ་བུ་ད་ད་ལྟ་ངོ་རྒོལ་མང་དུ་མང་དུ་ཡོང་ཡས་ཀྱི་ཨ་ནི་ཅིག་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། ལགས་སེ། ཕུར་བུ་ལགས་ད་ལྟ་ད་འདི་འདྲའི་གི་གནས་སྤོ་བྱེད་ཡས་ཀྱི་མཚོན་པའི་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ས་གནས་མི་མང་ལ་ཡ། དེ་ཡིན་དུས་རྣམ་པ་ཚོ་ཡང་འགྲོ་བ་མིའི་ཐོབ་ཐང་གི་ཆ་ནས་དུ་ཉམས་ཞིབ་གནང་གི་ཡོད་དུས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་དང་དེ་འདྲ་ཅིག་ག་རེ་ཆགས་བསྡད་ཀྱི་ཡོད་ན། ད་ལྟ་ད་གནས་སྤོས་ལ་སྤྱིར་བཏང་ནས་ད་མི་གཅིག་སོ་སོ་རང་ཁྱིམ་ནས་ད་ཅིག་ཕྱིར་ཕུད་ལབ་དུས་དངོས་གནས་ད་སོ་སོ་འཚོ་བའི་གནས་སྟངས་ལ་དཀའ་ངལ་འགྲོ་བ་དེ་བཤད་མ་དགོས་པ་ཅིག་རེད་བ། ཡིན་ནའི་ཡ་ད་ང་ཚོའི་གི་2021་ལ་རི་པོར་ཅིག་བཏོན་ཡོད་རེད། Unsustainable Future ལབ། ད་འདི་ནང་ལ་དམིགས་བསལ་ང་ཚོའི་འབྲོག་པ་རང་ལ་གཞི་བཙུགས་ནས་ཁོ་རང་ཚོ་གནས་སྤོས་བྱས་པའི་བརྒྱུད་རིམ་འདི་ནང་ལ་ཁོ་རང་ཚོ་ཉིན་རེའི་འཚོ་བའི་ནང་ག་ཚོད་དཀའ་ངལ་འཕྲད་ཀྱི་ཡོད་མེད་དང་། སྤྱིར་བཏང་ནས་ཁོ་རང་འགྲོ་བ་མིའི་ཐོབ་ཐང་ལ་ག་ཚོད་དོ་ཕོག་འགྲོ་གི་ཡོད་མེད་དེ་ང་ཚོ་གསལ་བོ་ཅིག་ད་ལྟ་རི་པོར་དེ་ནང་བཀོད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་སྤྱིར་བཏང་ནས་ངས་འདི་སྔོན་ལ་ཞུ་བ་ནང་བཞིན་རེད། སྡེ་དགེ་ཁམས་དེ་ནང་རྫོང་ནང་ཡོད་པའི་མི་མང་མང་པོ་ཞིག་ད་འབྲོག་པ་དང་ཞིང་པ་དེ་ནི་ས་མ་འབྲོག་དང་དེ་ནི་དགེ་འདུན་པ་ཡིན་དུས་ཁོ་རང་ཚོ་ཉིན་རེའི་འཚོ་བའི་དཀའ་ངལ་དེ་ག་ལ་ཅིག་ཞུ་བ་ཡིན་ན། ད་ཐོག་མ་དེ་ལ་ད་ལྟ་རི་པོར་དེ་ལ་ ཅིག་མཉམ་དུ་འབྲེལ་ནས་ཞུ་བ་ཡིན་ན། རི་པོར་དེ་ནང་གཙོ་བོ་ཅིག་ག་རེ་ཞུ་ཡོད་ལབ་ན། ད་ལྟ་འབྲོག་པ་ཚོ་མང་པོ་ཅིག་འདུག་བྱས་ནས་གནས་སྤོས་བཏང་དུས་སྐབས་སུ། ཁོ་རང་ཚོ་རྒྱ་ནག་གཞུང་གིས་ཁོང་ཚོ་ལ་ཁང་པ་ཞིག་བསྐྲུན་ཡོད་རེད། དེ་ལ་Government Housing ལབ། དེ་ལ་Socialist Village ལབ་རེད། ཁང་པ་དེ་ཚོའི་གི་རྒྱབ་སྟངས་ཀྱི་བརྒྱུད་རིམ་དེ་ལ་ལྟ་བ་ཡིན་ན་དཔེ་ཕུ་སུ་དོག་པོ་བྱས། ཅིག་ཁྱེད་རང་ཚོས་ད་ལྟ་དམག་སྒར་གྱི་ཁང་པ་གཟིགས་ཡོད་ཀྱི་རེད། འདུག་བྱས་ནས་བང་རིམ་སྒང་ནས་འདུག་སེ་བསྒྲིགས་ཡོད་པ་བྱས། ཨ་ནི་ཁང་པའི་གནས་སྟངས་དེ་དཔེ་སྐྱོ་བོ། ཨ་ནི་དེ་ག་ནང་བཞིན་ཁང་པ་དེ་ཚོ་རིན་མེད་ཅིག་ཡིན་པ། རིན་མེད་རེད་ལབ་ན་རིན་མེད་མ་རེད། དེ་ང་ཚོ་ལོ་20་ནང་ལ་ཞིང་པ་དང་འབྲོག་པ་དེ་ཁོ་རང་ཚོས་རང་འཇགས་རྒྱ་ནག་གཞུང་ལ་སྤྲད་དགོས་པ་ཅིག་བུ་ལོན་ལོ་20་ནང་སྤྲད་དགོས་པ་ཅིག་གསལ་པོ་རེད་ཞུ། ཁ་ན་མང་པོ་ཞིག་གིས་འདི་གཞུང་གིས་སྤྲད་དགོས་ལབ་དུས་ཚང་མས་ཀྱིས་རིན་མེད་ཅིག་ཡིན་པ་བརྩི་གི་འདུག་ཡིན་ནའི་ད་ལྟ་ང་ཚོས་དོ་སྣང་བྱེད་དགོས་པ་དེ་ག་ལབ་ན་འདི་རིན་མེད་ཅིག་མ་རེད། འདི་ལོ་20་ནང་ལ་ཞིང་པ་དང་འབྲོག་པ་ཁོ་རང་ཚོས་ཡིན་མིན་ལ་ལོ་20་ནང་བུ་ལོན་འདི་འཇལ་དགོས་ཡོད་རེད། ཨ་ནི་དེ་ག་ནང་བཞིན་ཁང་པ་དེ་ཚོའི་གི་གནས་སྟངས་དེ་དཔེ་སྐྱོ། ཁོ་རང་ཚོས་ལོ་20་ལབ་པ་རེད་མ་གཏོགས་ལོ་གཅིག་གི་ནང་ལ་ཁང་པ་འཕྲོ་བརླག་འགྲོ་ཡ་དེ་འདྲས་ཀྱི་ཁང་པ་གནས་སྟངས་སྐྱོ། ཨ་ནི་ཁང་པ་གཅིག་དང་ཁང་པ་གཞན་གྱི་བར་ཐག་དེ་དཔེ་ཀྲབ་ཀྲ་བྱས། མི་གཉིས་འགྲོ་བ་མ་གཏོགས་དེ་ནི་མོ་ཊ་གཅིག་ཡར་སླེབས་པ་ན་མོ་ཊ་གཅིག་མར་འགྲོ་ཡ་མེད་པ་དེ་འདྲས་ཀྱི་ད་ཅིག་ང་ཚོས་བསམ་བློ་བཏང་བ་ཡིན་ནའི་ཅིག་མི་བསྡད་མ་ཐུབ་ཡ་གི་གནས་སྟངས་དེ་འདྲས་ཀྱི་ཁང་པ་ཕུ་སུ་དོག་པོ་ཅིག་ཡོད་རེད་ཞུ་ཡ་ཡིན། ད་ལྟ་གཞུང་གིས་སྤྲད་པའི་ཁང་པ་ཅིག་ར། དེ་ག་ནང་བཞིན་གྱི་ཁང་པ་དེ་ཚོ་རྒྱབ་སྟངས་དེ་ཚོ་ཡང་ཁོ་རང་ཚོ་གཞུང་གི་འདོད་པ་མ་གཏོགས་མི་མང་གི་འདོད་པ་མེད་པ་བྱས། ཨ་ནི་དེ་ག་ནང་བཞིན་ད་ལྟ་ཁོ་ཚོས་ཀྱི་ཁང་པ་དེ་ཚོ་མང་པོ་ཅིག་བརྒྱབ་བྱས་ག་ལ་ཡོད་ལབ་ན་China's Eco Compensation ལབ་ནས། ད་ལྟ་དེ་compensation ཡིན་ན་མིང་ཅིག་ལབ་པ་རེད་མ་གཏོགས་དངོས་གནས་ཀྱི་compensation གི་ཅིག་ཡོད་ར། ད་ང་ཚོ་གི་ཨིན་སྐད་ཐོག་ནས་ཞུས་ན་definition ནང་ཚང་གི་ཡོད་མ་རེད་ཞུ་ཡ་ཡིན། ད་ལྟ་ད་ང་ཚོ་འདི་ཚང་མ་ད་ལྟ་རི་པོར་དེ་ལ་འབྲེལ་ནས་ཞུ་གི་ཡོད། ཡིན་ནའི་ད་ལྟ་ང་ཚོའི་གནས་སྟངས་དེ་ལ་གཞི་བཞག་པ་ཡིན་ན་ང་ཚོ་དམིགས་བསལ་དེ་ད་དེ་རིང་དཀའ་ངལ་འགྲོ་གི་རེད་ལབ་ཐུབ་ཀྱི་མ་རེད་དེ། ཡིན་ནའི་སྤྱི་ཡོངས་ངོས་ནས་ང་ཚོ་ཞུ་བ་ཡིན་ན་ད་ཚང་མས་མཁྱེན་གསལ་རེད། འབྲོག་པ་དང་ཞིང་པ་དེ་ཚོ་ཁོ་རང་ཚོ་དུས་གསུམ་གྱི་ཁ་ལག་དེ་མར་དང་ཤ་དང་ཕྱུར་ར་རེད། ནི་ཁོ་རང་ཚོ་ཞོག་ཁོག་ཅིག་ནས་ཁོ་རང་ཚོ་ས་ཞིང་ནས་བཏབ་ནས་སྐྱེ་ཡོད་དེ་ཁོ་རང་ཚོ་ཟ་ཡི་ཡོད་རེད། ནི་དེ་འདྲའི་འགྲོ་བའི་མི་མང་ཅིག་གནས་སྤོས་བཏང་བྱས་ཅིག་སོ་སོ་རྒྱལ་ས་ལ་བཏང་དུས་ཐོག་མ་དེ་ལས་ཀའང་དཔེ་དཀའ་ངལ་འཕྲད་ཡོད་རེད། ག་ན་ན་ཁོ་རང་ཚོ་ཞིང་པ་དང་འབྲོག་པ་ཡིན་དུས་སྐབས་སུ་ལས་ཀ་ལབ་ན་དམིགས་བསལ་གྱི་ཁོ་རང་ཚོ་རྩལ་དེ་ཞིང་པ་དང་འབྲོག་ལས་མ་གཏོགས་ཡོད་མ་རེད། ད་དེ་འདྲའི་གི་མི་མང་ཅིག་ང་ཚོ་འགྲོ་བཞིན་ནས་ང་ཚོའི་གི་ད་རྒྱལ་སར་བཏང་དུས་ལམ་སང་བཟོ་གྲྭ་ལ་བཏང་ཡ། ཡང་ན་ཚེམ་བུ་རྒྱག་ག་བཏང་ཡ། ད་ན་ཞིང་པ་ཅིག་ཚེམ་བུ་རྒྱག་ན་ཁོ་ཚེམ་བུ་རྒྱག་ཐུབ་རེད། རྒྱག་ཐུབ་མ་རེད། དེ་འདྲའི་གི་ལས་གཞི་སྒང་ལ་དཀའ་ངལ་འཕྲད། ལས་ཀ་གཅིག་པུ་མ་རེད། དེ་ག་ནང་བཞིན་ཁ་ལག་སྒང་ལ་དཀའ་ངལ་འཕྲད། ཉིན་རེ་གི་འཚོ་བའི་གནས་སྟངས་དཀའ་ངལ་འཕྲད་དུས་མཐའ་མ་དེ་སེམས་ཁམས་ལ་དཀའ་ངལ་འཕྲད་ཡོད་ར། དེ་འདྲའི་གི་དཀའ་ངལ་མང་པོ་ཞིག་རབ་དང་རིམ་པ་ཞིག་འཕྲད་ཡོད་དེ་ང་ཚོ་ལྟེ་གནས་ཁང་ངོས་ནས་འདུག་བཞིན་རོབ་ཙམ་ཤེས་ཐུབ་བསམ་གྱི་འདུག་ད་ལྟ་དམིགས་བསལ་དེ་ག་རང་ང་ལ་གཞི་བཞག་ནས་གསུང་བ་ཡིན་ན་དེ་ཁག་པོ་རོ་ཆེ་འདུག་ཞུ་བ་ཡིན་ན། ཡིན་ནའི་ད་ལྟ་ང་ཚོའི་གི་རི་པོར་དེ་ལ་གཞི་བཞག་ནས་ཤོད་པ་ཡིན་ན་སྤྱིར་བཏང་གི་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་རེད་ལབ་འདུག་བཞིན་ཞུ་ཐུབ་ས་རེད་ཞུ་ཡ་ཡིན། ད་ཅི་གོང་ལ་ཡང་Eco Compensation ལབ་ཟིན་པ་ད་སྤྱིར་བཏང་ཁོར་ཡུག་དང་འབྲེལ་ནས་གུན་གསབ་དང་དེ་འདྲའི་ཅིག་སྲིད་ཇུས་ཤིག་ལབ་དགོས་རེད་པ། ལའོ། ལའོ་Ecosystem ལ་ཅིག་compensation ཐ་ན་ཁོ་ཚོའི་གི་འབྲོག་པ་དང་དེ་ཚོ་ས་ཆ་དང་ཆུ་དང་དམིགས་བསལ་གྱི་འབྲེལ་བ་ཆགས་དུས་ད་དེ་ཁོ་ཚོའི་གི་ཅིག་ཡར་རྒྱས་ཀྱི་རྣམ་པ་ཡིན་ལབ་ནས་ད་ཁོ་ཚོ་ལ་གནས་སྤོས་བྱས་ནས་དེ་ལ་compensation སྤྲད་ཀྱི་ཡོད་རེད་ལབ་ནས་མིང་ཙམ་རེད་མ་གཏོགས་དམིགས་བསལ་གྱི་compensation རག་གི་ཡོད་མེད་དེ་དེ་དྲི་བ་རེད་ཞུ་ཡ་ཡིན། ལགས་སེ་ལགས་སེ། ཨོ་འདི་དང་འབྲེལ་བྱས་ད་ལྟ་བདེ་ཆེན་དཔལ་མོ་ལགས་ཀྱི་ངོས་ནས་ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ནང་ལོགས་ལ་ཆུ་མཛོད་ད་ཆེ་ཆུང་བརྩིས་པའི་གི་500་ལྷག་ཙམ་བརྒྱབ་ཚར་རེད་འདུག་གསུངས་སོང་བ་ལ། དེ་ཡིན་དུས་ད་འདི་མ་ཡིན་པ་ད་ཆུ་མཛོད་ཀྱི་ལས་གཞི་ཙམ་མ་ཡིན་པ་ཡང་གཞན་པ་ད་གཏེར་ཁ་སྔོག་འདོན་ལ་སོགས་པ་དང་དེ་འདྲའི་ལས་གཞི་མང་པོ་ཞིག་ར། དེ་འདྲའི་ག་རེ་ག་རེ་རྒྱ་ནག་གི་རྒྱལ་སྤྱིའི་ཁྲིམས་སྒྲིག་དང་མཐུན་པ་ཞིག་སྤེལ་གྱི་ཡོད་ན། མ་མཐུན་པ་ཞིག་ཏུ་ལག་བསྟར་བྱས་བསྡད་ཀྱི་ཡོད་ན། ལའོ། ད་དེ་ག་ལབ་དགོས་རེད། དེ་དུས་རབས་དང་ལོ་ལོ་ལ་ལྟ་ཡ་རེད་བསམ་གྱི་འདུག་ལའོ། ད་དེ་འགྱུར་བ་ཤུགས་ཆེན་པོ་འགྲོ་གི་འདུག་ཨ། སྔོན་མ་ཡིན་ན་ད་70 80 ཙམ་1970 80 ནང་ལོགས་ལ་ཅིག་བརྩི་བ་འདྲ་བྱས་ན་བོད་ནང་ལོགས་ལ་ད་ཤིང་སྡོང་མང་པོ་ཞིག་བཅད་ཀྱི་དེ་འདྲའི་ལས་གཞི་ཤུགས་ཆེན་པོ་ཞིག་འགྲོ་རེད། དེའི་རྐྱེན་གྱིས་ཆུ་ལོག་ཤུགས་ཆེན་པོ་ཡོང་ཡ་ད་དེ་འདྲའི་གི་ད་ས་ཁུལ་མང་པོ་ཅིག་ལ་ཆུ་ལོག་ཤུགས་ཆེན་པོ་ཞིག་ཡོང་ཨ་ནི། དེའི་གི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་གི་ད་དེ་ཅིག་ཏག་ཏག་འགྲིག་གི་མེད་པ་དེ་འདྲ་ཧ་གོ་བྱས་ཡ་དེ་ད་ལྟ་ཡང་ན་ཁོ་རང་ཚོ་གི་ད་ཡང་ཤིང་ཏོག་འདེབས་ལས་བྱས་ཀྱི་ཡང་ད་ལྟ་ལས་གཞི་ཅིག་འདྲ་འགྲོ་བསྡད་ཡོད་རེད་བ། ད་དེ་འདྲ་འགྲོ་བས་ན་ད་ལྟ་ཅིག་སྐབས་སུ་བབས་པའི་དེ་འདྲ་ཞིག་ལྟ་བ་འདྲ་བྱས་ན་ད་བོད་ས་ཁུལ་ནང་ལོགས་ལ་ད་ཆུ་རགས་མང་དུ་རྒྱག་ཡས་ཀྱི་ལས་གཞི་ཤུགས་ཆེན་པོ་ཅིག་འགྲོ་གི་རེད་བ། ཨ་ནི་འདི་ལྟ་བུ་ད་ལྟ་ད་རང་གིས་གསུངས་པ་ནང་བཞིན་རེད། གཏེར་ཁ་སྔོག་འདོན་ཤུགས་ཆེན་པོ་ཞིག་འགྲོ་གི་རེད། ད་འདི་ལྟ་བུ་དེང་སང་ད་དམིགས་སུ་བཀར་ནས་གནམ་གཤིས་འགྱུར་ལྡོག་ཤུགས་ཆེན་པོ་འགྲོ་གི་ཡོད་རྐྱེན་གྱིས་ད་ས་ཆ་ཁ་ཤས་རྒྱ་ནག་གི་ས་ཁུལ་མང་པོ་ཅིག་ལ་ཆུ་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། དེའི་རྐྱེན་གྱིས་ད་ནང་ཆུ་རགས་མང་པོ་ཅིག་བརྒྱབ་བྱས་ཁོ་ཚོ་ཆུ་ཁ་སྒྱུར་བྱས་ད་དེ་འདྲའི་གི་ལས་གཞི་ཅིག་འགྲོ་གི་ཡོད་རེད། དེ་ལྟ་བུ་ཨ་ནི་ད་ཁ་ལོ་ཆར་པ་ཕབ་ཡོད་རེད་བ། Cloud seeding ལབ་ནས་ཁོ་རང་ཚོ་གིས་ད་གནམ་ལ་མཛེས་སྡུག་དེ་འདྲ་གནམ་ལ་ཡར་བཏང་བྱས་དེ་འདྲའི་གི་ཡང་ཆར་པ་ པ་པའི་དེ་འདྲས་ཀྱི་ཡང་ལས་གཞི་ཤུགས་ཆེན་པོ་འདུག་དེ་གི་ད་ད་ལྟ་བར་དུ་ཉམས་ཞིབ་དེ་ག་ལབ་དགོས་རེད། གཏིང་ཟབ་པོ་མི་ཡོད་མ་རེད། དེ་གི་གནོད་སྐྱོན་ག་རེ་ག་རེ་བྱུང་གི་ཡོད་མེད་དང་། དེ་གི་རྗེས་མ་ཕུགས་ལ་ད་ཁོར་ཡུག་གནོད་སྐྱོན་ག་འདྲས་བྱུང་གི་ཡོད་མེད་དེ་འདྲས་ཟེར་དུ་བཏང་ནས་བྱ་བ་སྤེལ་ཏེ། དེ་གསར་པ་ཆགས་བསྡད་དུས་སྐབས་སུ་ལ་ད་ང་ཚོའི་གི་དེ་གི་གནོད་སྐྱོན་ཁོར་ཡུག་ལ་གནོད་སྐྱོན་ག་འདྲས་བྱུང་གི་ཡོད་མེད་དེ་ཚོ་ང་ཚོ་གསལ་པོ་ཤེས་མ་ཐུབ་དུས་སྐབས་སུ་ལ། ད་ལྟ་ཡིན་ན་ཡང་བོད་པ་གི་འབྲོག་པ་མང་པོ་ཅིག་ལ་དཀའ་ངལ་ཅིག་ད་ལྟ་འཕྲད་དང་འཕྲད་བཞིན་པ་ཞིག་རེད་ཤག་ཉེ་ཆར་ང་ཚོ་ད་སྐུ་ཞབས་ལགས་ཁ་ཤས་ཤིག་ང་ཚོ་ལས་ཁུངས་ནང་ཕེབས་སོང་། ཁོང་ཚོ་གི་ས་ཁུལ་ནང་ལ་བོད་པའི་བོད་ཀྱི་ད་འབྲོག་པའི་གི་ས་ཁུལ་ནང་ལོགས་ལ་ཡང་ཁོང་ཚོ་གི་ཨེ་འདྲ་cloud seeding་ཆར་པ་མ་བབས་པའི་རྐྱེན་གྱིས་ཨ་ནི་ཁོང་ཚོ་ཆར་པ་བབས་པ་དང་ཡང་ཆར་པ་བཀག་ཡས་དང་དེ་འདྲའི་གི་ཡང་ལས་གཞི་ཅིག་ཤུགས་ཆེན་པོ་ཞིག་འདུག་ད་དེ་འདྲའི་བྱེད་དུས་སྐབས་སུ་ལ་ཨ་ནི་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཁོང་ཚོ་ཆར་པ་བཀག་བཞག་ཡས་དེ་འདྲའི་གི་བྱུང་དུས་སྐབས་སུ་ལ་ཨ་ནི་འབྲོག་པ་འདི་ཚོ་སེམས་ཅན་འདི་ཚོ་ལ་ཡང་རྩི་ཤིང་རྩྭ་དང་འདི་ཚོ་གི་ཡང་ཟ་ཡ་མེད་པ་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་འདུག་འདི་ལྟ་བུ་ཆུ་མང་པོ་ཅིག་ཁོང་ཚོ་གི་ད་འདིའི་ས་ཁུལ་འདི་ལ་ཆར་པ་བབས་པའི་གི་ད་ཆུ་འདི་ཡོད་ན་ཁོང་ཚོ་གི་རྫས་དུག་བཏང་བྱས་དེ་ཆུ་འདི་ཕར་བཏང་ནི་ཁོ་རང་ཚོ་གི་ས་ཁུལ་འདི་ནང་ལ་ཆར་པ་བབས་པའི་བྱས་འདིའི་ས་ཁུལ་ནང་ལོགས་ལ་ཆར་པ་མེད་པ་དེ་འདྲ་བཟོ་ཡས་ཀྱི་ཁོང་ཚོ་གི་ཨེ་འདྲས་ད་དེང་སང་ཚན་རིག་གི་ད་ཡར་རྒྱས་ཀྱི་ད་དེ་འདྲས་ཀྱི་ལས་གཞི་ཅིག་ཨེ་འདྲས་འགྲོ་གི་འདུག་བ། ད་དེ་འདྲས་འདི་ལྟ་བུ་ད་ད་ལྟ་ག་ལབ་དགོས་རེད། ཁོ་རང་ཚོ་གི་ད་གནམ་གཤིས་འགྱུར་ལྡོག་ལ་ལྟ་གི་ལྟ་གི་བྱས་བྱས་ཨ་ནི་དེ་ཚོའི་གི་ཚན་རིག་གི་ད་ལག་ཆ་བེད་སྤྱོད་འདྲ་མི་འདྲ་མང་པོ་བཏང་བྱས་ཨ་ནི་འདི་ནང་ལོགས་ལ་ང་ཚོ་གི་བོད་ཀྱི་ས་ཁུལ་ནང་ལོགས་ལ་ད་ཨེ་འདྲས་ལས་གཞི་རབ་དང་རིམ་པ་མང་པོ་ཞིག་ཨེ་འདྲས་སྤེལ་གྱི་འདུག་ཞུ་ཡས། ད་ཆུ་ལྟ་བུ་ཡིན་ན་བོད་ཀྱི་ས་ཁུལ་ནང་ལ་ཆུ་མང་པོ་ཡོད། ད་ཆུ་འབེལ་པོ་ཡོད་དུས་སྐབས་སུ་ལ་ཆུ་ཁ་སྒྱུར་བྱས་ཀྱི་ད་རྒྱ་ནག་གི་ས་ཁུལ་མང་པོ་ཅིག་ལ་ཆུ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་རེད་བ། རྒྱ་ནག་ཁྱོན་ཡོངས་ལ་བརྒྱ་ཆ་20་ཙམ་ཅིག་བོད་འཛམ་བུ་གླིང་གི་མི་འབོར་བརྒྱ་ཆ་20་ཙམ་ཅིག་རྒྱ་ནག་ལ་ཡོད་ན་གསུང་གི་ཡོད་རེད་བ། འདི་ནང་ལོགས་ལ་ཡང་བརྒྱ་ཆ་འཛམ་བུ་གླིང་གི་ཆུ་བརྒྱ་ཆ་7་མ་ཞིག་མེད་ལབ་ལབ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ཆུ་གི་ད་མི་འབོར་མང་པོ་ཞིག་ལ་ཆུ་ཉུང་ཉུང་ཞིག་ཡོད་དུས་སྐབས་སུ་ལ་ཆུ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་དུས་སྐབས་སུ་ལ་ད་བོད་ནས་ཆུ་མང་པོ་ཅིག་ད་རྒྱ་ནག་གི་ས་ཁུལ་ལ་ཕར་ཁ་སྒྱུར་བྱས། འདི་ལྟ་བུ་ཆུ་རགས་མང་པོ་བརྒྱབ་བྱས་འདི་ཚོ་གློག་འདི་ཚོ་ཚང་མ་ཕར་ཡང་འོར་འདྲེན་བྱས་ཀྱི་དེ་འདྲའི་གི་ལས་གཞི་རབ་དང་རིམ་པ་མང་པོ་ཞིག་སྤེལ་གྱི་འདུག་ཞུ་ཡས། ཨ་ནི་འདི་ད་ལྟ་འདི་འབྲོག་པ་གནས་སྤོས་འདི་ཚོ་ཅིག་རེད། འདི་འབྲོག་པ་མང་པོ་ཅིག་ག་ལབ་དགོས་རེད། ཁོང་ཚོ་གི་ད་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་ལ་ཁ་གཡར་བྱས་ཡང་འབྲོག་པ་མང་པོ་ཅིག་གནས་སྤོས་བྱས་ཀྱི་དེ་འདྲའི་གི་ལས་གཞི་ཅིག་བྱུང་འདུག་ཞུ་ཡས། ལགས་ལགས། ད་འབྲི་ཆུའི་བཞུར་རྒྱུན་གྱི་ད་ལྟ་ཁམས་སྡེ་དགེ་ཁུལ་ཁམས་སྡེ་དགེ་དབོན་སྟོད་ཁུལ་དུ་ཡར་དུ་དོན་རྐྱེན་བྱུང་ཡོད་རེད། འདི་དང་འབྲེལ་ནས་ད་གནས་ཚུལ་ཕྱིར་གྱར་བྱུང་དུས་ཙམ་པ་ལ་བཙན་བྱོལ་ནང་ལ་ཡོད་མཁན་བོད་མི་མང་པོ་ཅིག་གིས་ད་རྒྱ་ནག་གཞུང་ཚབ་ཁང་གི་གདོང་ལ་ཡར་དུ་ངོ་རྒོལ་གྱི་ལས་འགུལ་དང་དེ་འདྲ་སྤེལ་རེད། དེ་འདྲ་ཞིག་གནང་ཡོད་རེད། ཕུར་བུ་ལགས་ཀྱི་ངོས་ནས་ད་རྒྱལ་སྤྱིའི་ད་འགྲོ་སྟངས་དང་ད་གང་ལྟར་འདི་གི་འགྲོ་ལུགས་ཀྱི་ཆ་ནས་ཡང་རྒྱལ་སྤྱི་གི་རྒྱབ་སྐྱོར་ཐོབ་ཡས་དང་དེ་འདྲའི་གི་ཐོག་ལ་ཡང་ད་རྣམ་པ་ཚོ་གི་ལས་དོན་གནང་དགོས་ཡས་དེ་འདྲའི་ག་རེ་གཟིགས་འདུག་ལགས། ད་ལྟ་ཚང་མས་མཁྱེན་གསལ་རེད། ད་བཙན་བྱོལ་ནང་ཡིན་ནའི་རེད། ཕྱི་རྒྱལ་ཁབ་ལ་ཡིན་ནའི་རེད། མང་པོ་ཞིག་གིས་ད་ངོ་རྒོལ་དང་དེ་ག་ནང་བཞིན་ཞི་བའི་གོམ་བགྲོད། དེ་ག་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་ནང་དེ་འདྲའི་སྒང་གླེང་མོལ་ད་ལྟ་འདི་དང་རབ་དང་རིམ་པ་མང་པོ་ཞིག་གནང་བསྡད་པ་འདི་ཚང་མས་འདི་གལ་ཆེན་པོ་ཞིག་ལ་བརྩིས་ནས་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གལ་ཆེན་པོ་དང་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ང་རང་ངོས་ནས། ད་ཐོག་མ་དེ་ལ་ཞུ་བ་ཡིན་ན། སྤྱིར་བཏང་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་དེ་འདྲའི་སྒང་ལ་དོ་སྣང་སླེབས་ཆེད་དུ་ང་ཚོའི་གལ་ཆེ་ཤོས་དེ་ཉམས་ཞིབ་རེད་བསམ་གྱི་འདུག་ཉམས་ཞིབ་ངོས་ནས་ང་ཚོ་གཏིང་ཟབ་པོ་དང་ཉམས་ཞིབ་ངོས་ནས་ག་ཚོད་གཏིང་ཟབ་པོ་བྱེད་ཐུབ་ན་འདི་ག་ཙམ་གྱི་དགེ་ཕན་མང་ཡོད་རེད་བསམ་གྱི་འདུག་ག་ནང་ན་ང་ཚོའི་གི་ཁྲིམས་ལ་འགྲོ་བ་ཡིན་ནའི་ཀྱང་གལ་ཆེ་ཤོས་དེ་ཨེ་ཝི་ཌེན་སི་ཆགས་ཡོད་ར། གལ་སྲིད་ཁྱེད་རང་ལ་ཨེ་ཝི་ཌེན་སི་མེད་པ་ཡིན་ན་ཨ་ནི་ཁྱེད་རང་གི་ག་ཚོད་མོ་ག་ཚོད་རེད་ལབ་ནས་ཀྱང་ཡིན་ནའི་ཕར་ཕྱོགས་དེ་གི་ཇཇ་དེ་ལ་ཁྱོད་རང་ཀོན་ཝིན་སི་བྱས་ཏེ་ཨེ་ཝི་ཌེན་སི་ལ་བསྡད་ཀྱི་རེད། བྱས་ཙང་ང་ཚོའི་གི་ངོས་ནས་ད་དེ་འདྲས་ཀྱི་ལས་གཞི་དེ་ཕར་ལ་འདུག་འདི་གལ་ཆེན་པོ་རེད། འདི་ང་ཚོ་ཕྱིར་འཐེན་བྱས་གལ་ཆེན་པོ་རེད། ཡོད་པའི་རྒྱུ་མཚན་ག་རེ། འདི་དངོས་གནས་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། ག་འདྲས་བྱེད་ཀྱི་ཡོད་རེད། བྱས་ན་མ་འོངས་པ་དཀའ་ངལ་ག་རེ་འཕྲད་ཀྱི་རེད། འགྲོ་བ་མིའི་ཐོབ་ཐང་ལ་ག་རེ་དཀའ་ངལ་འཕྲད་ཀྱི་རེད། དེ་འདྲས་ཀྱི་སྒང་ལ་ང་ཚོས་ཀྱི་ཉམས་ཞིབ་ག་ཚོད་གཏིང་ཟབ་པ་དང་རྒྱ་ཆེ་བ་བྱེད་ཐུབ་པ་ཡིན་ན་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་ངོས་ནས་དངོས་གནས་ཀྱི་དོ་སྣང་དང་དངོས་གནས་ཀྱི་ཅིག་རྒྱབ་སྐྱོར་ཅིག་རག་ཐུབ་རེད་བསམ་གྱི་འདུག་བྱས་ཙང་ང་ཚོས་ཀྱི་དམིགས་བསལ་གྱི་དོ་སྣང་བྱེད་དགོས་དེ་ངའི་བསམ་པ་ལ་ཉམས་ཞིབ་རེད་བསམ་གྱི་འདུག་ལགས་སེ། འདི་ཡིན་དུས་ད་ལྟ་འདི་དང་འབྲེལ་བྱས་ད་ལྟ་ཕུར་བུ་ལགས་ཀྱིས་རྒྱ་གཞུང་གི་སྤྱིར་བཏང་རྩ་ཁྲིམས་ཡོད་རེད་བ། རྒྱ་ནག་ཁོ་རང་གི་རྩ་ཁྲིམས་ཡོད་རེད། ད་ག་ནང་བཞིན་གྱི་ཡང་རྒྱལ་སྤྱིའི་ཁོ་རང་གི་འགྲོ་སྟངས་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་གི་ཁྲིམས་སྒྲིག་ཁག་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱ་ནག་གཞུང་གི་ངོས་ནས་འགན་འཁུར་དགོས་ཡ་དེ་འདྲ་ག་རེ་ཟེར་གྱི་འདུག་ལགས། ད་ཚང་མས་མཁྱེན་གསལ་རེད། རྒྱ་ནག་གཞུང་སྤྱིར་བཏང་ནི་UN་གི་མེམ་བར་རེད། ད་ནི་UN་གི་མེམ་བར་གཅིག་པུ་མ་རེད། One of the permanent member ཆགས་ཀྱི་ཡོད་རེད། Permanent member to Security Council། དེ་ཞུ་བ་ཡིན་ན་Security Council་ནང་permanent member་ལྔ་ཡོད་ར། རྒྱ་ནག་བྱས། ར་ཤི་ཡ། ཧྥ་རན་སི། USA། UK། ད་རྒྱ་ནག་སྤྱིར་བཏང་ནི་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ལྔ་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ནི་སོ་སོ་UN་གི་མེམ་བར་ཡིན་ཚར་དུས། ཨིན་སྐད་ཐོག་ནས་ཞུས་ན་obligatory་དེ་དཔེ་གལ་ཆེན་པོ་བསམ་གྱི་འདུག་ད་UN་གི་ཡོད་པའི་ད་ཁྲིམས་འདི་ཚོ་ལ་ཅིག་སོ་སོའི་ངོས་ནས་བརྩི་སྲུང་བྱེད་དགོས། གུས་བཀུར་བྱེད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་Article་30་ཡོད་རེད། ཡིན་ནའི་འདི་ཚང་མ་ནང་དང་ཤོས་དེ་ག་རེ་གསུངས་ཡོད་རེད། སོ་སོ་འཛམ་གླིང་འདི་ན་སྐྱེས་ཚར་བའི་རྗེས་ལ་སོ་སོ་ག་འདྲའི་འདོད་པ་ཡོད་མི་ཚེ་སྐྱེལ་དེ་གལ་ཆེན་པོ་དང་། དེ་ནང་བཞིན་འདི་ཐོབ་ཐང་ཡོད་ལ་ཨར་ཊི་ཀལ་དང་ཤོས་དེ་བཞག་ཡོད་རྒྱུ་མཚན་དེ་ག་རེ། འདི་གལ་ཆེན་པོ་ཅིག་ལ་བརྩིས་ནས་ཨར་ཊི་ཀལ་དང་ཤོས་ལ་ཡོད་རེད། ད་འདི་ཚང་མས་མཁྱེན་གསལ་རེད། འདི་རྒྱ་ནག་མི་མང་གིས་མཁྱེན་གྱི་ཡོད་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གིས་མཁྱེན་གྱི་ཡོད་རེད། UN་གིས་མཁྱེན་གྱི་ཡོད། ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་འདི་དངོས་གནས་ དེ་སྔོན་ལ་ཞུ་བ་ནང་བཞིན་ལག་བསྟར་ལ་དཔེ་ཁག་པོ་ཆགས་ཀྱི་འདུག་སྤྱིར་བཏང་ནས་གལ་སྲིད་ཁྱེད་རང་ཚོ་རྒྱ་ནག་གི་ཁྲིམས་ལ་གཟིགས་པ་ན་རྒྱ་ནག་གི་ཁྲིམས་དེ་ཡོད། ཨིན་སྐད་ཐོག་ནས་ཞུ་བ་ན་vague ཡོད། vague ལབ་ན་གསལ་པོ་མེད་པ་ཅིག་ར། ཁོ་ཚོས་ཀྱི་ད་དེ་དཔེར་ན་ཆ་བཞག་པ་ན། ང་ཚོ་ལྟེ་གནས་ཁང་ངོས་ནས་ད་ལྟ་འགྲོ་བ་མིའི་ཐོབ་ཐང་སྒང་ལ་འདུག་བྱས་ནས་ཉམས་ཞིབ་བྱེད་དུས་སྐབས་སུ་ད་ལྟ་བཙན་བྱོལ་རྒྱ་ནག་གི་ད་འདུག་བྱས་ནས་དབང་སྒྱུར་གྱི་མང་པོ་ཅིག་ད་ལྟ་བོད་ནང་ལ་ད་ཆབ་སྲིད་བཙོན་པ་མང་པོ་ཅིག་འཛིན་བཟུང་བྱེད་ཀྱི་ཡོད་རེད། སྐབས་དེ་དུས་ཁོང་ཚོས་ཀྱི་ང་ཚོ་འདུག་བྱས་ནས་ཞིབ་ཚགས་ལྟ་བ་ཡིན་ན་ཁོང་ཚོས་ཀྱི་ནོར་འཁྲུལ་ག་རེ་བྱས་ལབ་ན་ནོར་འཁྲུལ་གང་ཡང་བྱས་ཡོད་མ་རེད། ཁོང་ཚོས་ཀྱི་སོ་སོའི་ཀྱི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ཡོད་རེད། སོ་སོའི་ཀྱི་ཤེས་ཡོན་རང་དབང་བེད་སྤྱོད་བཏང་ཡོད་རེད། དེ་ནང་བཞིན་སྨྲ་བརྗོད་རང་དབང་དང་དེ་ནང་བཞིན་སོ་སོའི་ཀྱི་ཆོས་ལུགས་ཀྱི་རང་དབང་དེ་ཚོ་བེད་སྤྱོད་བཏང་ཡོད་རེད། Right to expression, religion འདི་ཚང་མ་བེད་སྤྱོད་བཏང་ཡོད་རེད། ཡིན་ནའི་རྒྱ་ནག་མི་མང་ལ་འདི་ཚོ་ག་རེ་ལབ་ན་inciting separatism ལབ། ཁོང་ཚོ་ལ་འདི་ག་རེ་ལབ་ན་ཁྲིམས་ལུགས་ཁྲིམས་ནས་འགལ་བ་ཅིག་ཆགས་ཡོད་རེད། ད་འདི་འདྲ་བྱས་ན་ང་ཚོའི་རྒྱལ་ཁབ་འདི་ད་མེད་པ་བཟོ་ཡོད་འདུག་ལབ་ཡོད་ར། ཁོ་རང་ཚོ་ཁྲིམས་ནས་འདི་མ་འདྲ་ཅིག་ཁྲིམས་འགལ་བ་ཡོད་དུས་སྐབས་སུ་ཨ་ནི་བཙོན་ཁང་ནང་བླུག་གི་ཡིན་ལབ་ཡོད་ར། ད་ལྟ་ང་ཚོའི་གི་UN ལ་ཡི་གེ་བཏང་བྱས་དེ་ཚོ་འགྲིག་གི་མི་འདུག་དེ་ཚོ་གློད་གྲོལ་བཏང་དགོས་འདུག་ལབ་དུས་རྒྱ་ནག་གིས་ག་རེ་ལབ་ཡོད་ལབ་ན་ང་ཚོའི་ངོས་ནས་འདི་འགྲིག་པ་རེད་ལབ་ཡོད་ར། རྒྱལ་སྤྱིའི་གི་སྤྱི་ཚོགས་ནང་ག་རེ་ལབ་ན་འདི་ཁྲིམས་འགལ་ཆགས་བསྡད་ཡོད་རེད། ག་རེ་ལབ་ན་United Declaration of Human Rights ནང་ཚང་མ་སོ་སོ་freedom of right to live, right to religion འདི་ཚོ་བཤད་མ་དགོས་པ་ར་ཚང་མ་ཡོད་རེད། བྱས་ཙང་ད་རྒྱ་ནག་གི་ཁྲིམས་འདི་དཔེ་vague བྱས་དཔེ་ཁ་གསལ་པོ་ཡོད་མ་རེད། བྱས་ཙང་ཁོ་རང་ཚོའི་ངོས་ནས་རང་སྣང་གང་ཤར་འདྲ་ཆགས་བསྡད་དུས་སྐབས་སུ་ང་ཚོའི་ཞེ་པོ་ཞེ་པོ་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལབ་ཐུབ་ནས་ཀྱང་ཞེ་པོ་ཅིག་བྱེད་མ་ཐུབ་ཡ་དེ་འདྲའི་གི་དཀའ་ངལ་ཞིག་ཡོད་རེད་བསམ་གྱི་འདུག་བྱས་ཙང་ང་ཚོའི་ཁྲིམས་ནང་ལ་གཞི་བཞག་པ་ན་དེ་འདྲའི་འདྲ་བོ་ཅིག་དཀའ་ངལ་མཐོང་གི་འདུག་ཞུ་ཡ་ཡིན། ལགས་སོ་ལགས་སོ། སྤྱིར་བཏང་ད་ད་ལྟ་བདེ་ཆེན་ལགས་ངོས་ནས་འདི་ཅིག་གསུང་རོགས་གནང་དང་། ང་ཚོ་ཆུ་མཛོད་ལ་སོགས་པའི་གི་ད་ལས་གཞི་དེ་འདྲའི་སྤེལ་གྱི་རེད་བ་ལ། དེ་མ་སྤེལ་སྔོན་ལ་ད་རྒྱལ་སྤྱིའི་ཁྲིམས་སྒྲིག་ནང་ལོགས་ལ་ཡང་ཁོ་རང་སྔོན་འགྲོའི་གི་ཆ་རྐྱེན་འདྲ་བོ་ཅིག་དེ་འདྲའི་འགྲོ་དགོས་ཡ་དེ་འདྲའི་མང་པོ་ཅིག་ཡོད་རེད་བ། དེ་གའི་གྲངས་ག་རེ་ག་རེ་ཆགས་བསྡད་ཡོད་ན། ལགས། ད་ད་ལྟ་ང་ཚོ་རྒྱ་ནག་གཞུང་ལྟ་བུ་ཡིན་ན་ད་ད་ལྟ་མང་པོ་ཅིག་ཆུ་སྒང་ལྟ་བུ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ཁོང་ཚོ་གི་ད་ལྟ་UN Watercourse Convention ནི་ཡོད་རེད། 1997 ལ་ཁོང་ཚོ་གི་དེ་འདྲའི་སྒང་ལ་མཉམ་ཞུགས་བྱས་ཡོད་མ་རེད། ཁོང་ཚོ་གི་དེ་ངོས་ལེན་བྱས་ཡོད་མ་རེད། དེ་ལྟ་བུ་ད་མང་ཆེ་ཁོ་རང་ཚོ་གི་ད་རྒྱ་ནག་ས་ཁུལ་ཡོངས་ལ་ད་ལས་གཞི་ག་འདྲས་སྤེལ་བ་ན་ཁོ་རང་ཚོ་གི་རང་དབང་ཅིག་ཆགས་བསྡད་ཡོད་དུས་སྐབས་སུ་ལ། ཡིན་ན་ཡང་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ད་ཁྲིམས་ནང་ལྟ་བུ་ཡིན་ན་ཁོ་ཚོ་NDRC གི་འཛུགས་སྐྲུན་མ་བྱེད་གོང་ནས་ནི་2007ལ་ཁོ་རང་ཚོ་གི་དེ་ཁྲིམས་ཅིག་regulation ཅིག་ཁོ་ཚོ་pass བྱས་ཡོད་རེད། དེའི་ནང་ལོགས་ལ་ག་ལབ་དགོས་རེད། འཛུགས་སྐྲུན་ཆུ་རགས་དམིགས་བསལ་གྱི་འཛུགས་སྐྲུན་དེ་འདྲས་མ་བྱེད་གོང་ལ་ནི་མི་མང་གི་བསམ་ཚུལ་དེ་ཚོ་བསྡུ་ཡས་དང་། ཨ་ནི་མི་མང་དེ་ཚོ་ལ་སྔོན་བརྡ་སྟེར་ཡས་དང་དེ་ཚོ་གི་ལས་གཞི་ཅིག་བྱེད་དགོས་རེད། ཨ་ནི་ཆུ་རགས་མ་རྒྱག་གོང་ནས་མི་མང་ཚོ་ཚང་མ་གནས་སྤོས་ཡག་པོ་ཞིག་སྤོས། ཁོ་རང་ཚོ་ལ་compensation ཡག་པོ་ཞིག་སྤྲད། ག་ལབ་དགོས་རེད། གུན་གསབ་ཡག་པོ་ཞིག་སྤྲད་ཐུབ་པ་གི་འབད་བརྩོན་བྱེད་དགོས་རེད་ལབ་ནས་ཁོ་རང་ཚོ་གི་ད་ད་ལྟ་ཁྲིམས་ཅིག་འདྲས་ལག་བསྟར་བྱས་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཅིག་ལྟ་བུ་ཅིག་གཟིགས་པ་འདྲ་བྱས་ན། ད་ལྟ་གནས་སྟངས་འདྲ་ཞིག་གཟིགས་པ་འདྲ་བྱས་ན། མི་མང་ད་ལྟ་མང་པོ་ཅིག་གནས་ཚུལ་དང་གོ་བསྡད་དེ་ང་ཚོ་ག་རེ་འདུག་ཞུ་བ་འདྲ་བྱས་ན། མི་མང་ཚོ་གནས་སྤོས་བྱེད་སའི་ས་ཁུལ་དེ་ལ་ཁོང་ཚོ་གི་གྲ་སྒྲིག་མེད་པ་དང་། ཨ་ནི་གྲ་སྒྲིག་མེད་པ་མ་ཟད། ཨ་ནི་མི་མང་དེ་ཚོ་ལ་ཡང་ཁོ་རང་ཚོ་སྔོན་ནས་ད་ཅིག་སྔོན་བརྡ་མེད་པ། ད་ཧོབ་སྟེ་མེད་པ་དེ་འདྲའི་ཅིག་སྤེལ་དུས་སྐབས་སུ་ལ་མི་མང་གི་འཚོ་བ་ལ་ད་གནོན་ཤུགས་ཤུགས་ཆེན་པོ་འགྲོ་གི་འདུག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད་བ། ད་དེ་ཡིན་དུས་སྐབས་སུ་ལ་ད་ལྟ་ད་དེ་ཚོ་ལ་ཁ་ལ་ཁོ་ཚོ་སྒྲིག་གཞི་སྤར་བའི་ཁོ་ཚོ་མ་འགྲོ་བ་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་འདི་ལྟ་བུ་ཁོ་རང་ཚོས་ད་ལྟ་གནས་སྤོས་བྱེད་སའི་གི་ས་ཁུལ་མང་ཆེ་ད་ཁ་ལ་གྲོང་གསེབ་དང་ད་ག་རེ་ས་ཁུལ་དེ་འདྲའི་འདྲ་ཞིག་འཁེལ་བསྡད་ཀྱི་འདུག་དེ་ཚོ་འཁེལ་བསྡད་དུས་སྐབས་སུ་ལ་མི་མང་མང་པོ་ཞིག་ལ་ཁོ་རང་ཚོ་གི་ད་རྒྱ་ནག་གཞུང་གི་མཐུན་པའི་ནི་ཁྲིམས་དེ་ཚོ་ལ་ཡང་ཁོ་རང་ཚོ་གི་གོ་རྟོགས་མང་པོ་མེད་པའི་རྐྱེན་གྱིས། ཨ་ནི་ཁོ་རང་ཚོ་ལ་ཡང་ཅིག་ཁྲིམས་བཅར་ས་དང་ཁྲིམས་ཡར་གཏུག་ས་དང་གཞུང་ལ་ཞུ་འབུལ་བྱེད་ས་དང་དེ་ཚོ་ཅིག་ལམ་ཁ་ཅིག་མེད་པ་ཅིག་དཀའ་ངལ་ཅིག་འཕྲད་ཀྱི་འདུག་ར། འདི་ཡིན་དུས་སྐབས་སུ་ལ་ཡང་ཁྲིམས་དེ་ཚོ་མི་མང་ཚོ་མཁྱེན་པ་ཡིན་ན་ཡང་ཁོ་རང་ཚོ་ཡང་དེ་འདྲའི་ཅིག་ཞུ་འབུལ་བྱེད་ག་འགྲོ་དུས་སྐབས་སུ་ལ་ལག་པ་ལ་ཡང་བཀག་ཡ་དེ་འདྲའི་གི་ཡང་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་ད་འདི་ལྟ་བུ་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ག་རེ་ཕུར་བུ་ལགས་ཀྱིས་གསུངས་སོང་། མི་མང་མང་པོ་ཅིག་གནས་སྤོས་བྱེད་དུས་སྐབས་སུ་ལ་ཁོ་རང་ཚོ་གི་ད་ད་ལྟ་ང་ཚོ་རྒྱལ་སྤྱིའི་གི་ད་གཞུང་རེད། ང་ཚོ་བོད་པ་བོད་མི་རེད། ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་ཚོ་མང་པོ་ཅིག་བྱེད་ཀྱི་མེད་པའི་རྐྱེན་གྱིས། ཨ་ནི་དེ་ཚོ་ས་གནས་ཀྱི་མི་མང་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་འདི་ལྟ་བུ་ནང་ཡིན་ན་ང་ཚོ་ད་ལྟ་ཆུ་རགས་ད་27ནང་ལོགས་ལ་ཆུ་རགས་13འདི་ནང་ལ་བོད་ཀྱི་ས་ཁུལ་ནང་རྒྱབ་ཀྱི་ཡོད་དུས་སྐབས་སུ་ལ། ད་ལྟ་མ་འོངས་པ་ད་ལྟ་ཆུ་རགས་གཅིག་འདི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་མ་འོངས་པ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ད་ལྟ་ང་ཚོ་ད་ལྟ་བསྡད་དུས་སྐབས་སུ་ལ་ད་ཆུ་རགས་མང་པོ་ཅིག་ལས་གཞི་ཚར་འགྲོ་ཡ་གི་2025ལ་ཆུ་རགས་ཁ་ཤས་ཤིག་ཚར་འགྲོ་གི་འདུག 26ལ་ཡང་ཆུ་རགས་ཁ་ཤས་ཤིག་ཚར་འགྲོ་ཡ་དེ་འདྲའི་གི་ཁོ་ཚོ་ལས་གཞི་རབ་དང་རིམ་པ་བསྒྲིགས་འདུག་དེ་འདྲའི་བསྒྲིགས་དུས་སྐབས་སུ་ལ་ད་ལྟ་གླ་བ་རེད། ཡ་པ་ཏན་ཧའི་ཌྲོ་པ་ཝར་རེད། ཆང་པོ་ལ་དེ་རེད། ད་འདི་ཚོ་ས་ཁུལ་ཆུ་རགས་མང་པོ་ཅིག་ད་ལྟ་25 26ད་སླེབས་པའི་ལོ་ནང་ལ་ཚར་འགྲོ་གི་འདུག་ དེ་འདྲའི་ཚ་འགྲོ་དུས་སྐབས་སུ་ལ་ཨ་ནི་མ་འོངས་པ་ད་ག་ལབ་དགོས་རེད། དཀའ་ངལ་དེ་འདྲའི་གནས་སྤོས་མང་དུ་འགྲོ་ཡ་གི་ཉེན་ཁ་ཆགས་འདུག་དམིགས་བསལ་གྱི་ད་ལྟ་འབའ་ཐང་དང་ཨ་ནི་སྨར་ཁམས་ཀྱི་ས་ཁུལ་གྱི་ད་རྫོང་ནས་མི་མང་པོ་ཅིག་གནས་སྤོས་བྱེད་ཡ་གི་ཉེན་ཁ་ཅིག་ཆགས་བསྡད་འདུག་དེ་ཡིན་དུས་སྐབས་སུ་ལ་ད་ལྟ་ཨེ་འདྲ་ཞིག་གནས་སྤོས་ད་མ་འོངས་པ་ཨེ་འདྲ་བྱུང་ཡས་ཀྱི་ང་ཚོ་ད་ལྟ་ནས་ཧ་གོ་ཐུབ་འདུག་ད་ལྟ་ཆུ་རགས་མང་པོ་ཞིག་ལས་གཞི་ནང་ཡོད་དུས་སྐབས་སུ་ལ་ད་ད་ལྟ་ནས་ང་རང་ཚོ་གི་ད་བཙན་བྱོལ་ནང་ཡོད་པའི་མི་རེད། ཨ་ནི་ག་ལབ་ད་རྒྱལ་སྤྱི་གི་འདི་ཚོ་ལ་དོ་སྣང་བྱེད་དགོས་ཡ་དང་ཨ་ནི་སྔོན་ད་ནས་ཨ་ནི་གྲ་སྒྲིག་བྱེད་དགོས་ཡ་ཅིག་ཨ་ནི་དེ་ད་ལྟ་ནས་སྔོན་ནས་ཨེ་འདྲ་གྲ་སྒྲིག་མ་བྱས་པ་འདྲ་བྱས་ན་སྔོན་ནས་ད་རྒྱ་ནག་གཞུང་ལ་ང་ཚོ་ད་རེ་སྐུལ་བྱེད་དགོས་ཡ་རེད། ད་རྒྱལ་སྤྱི་གི་ཁོ་རང་ཚོ་ལ་ད་འདི་ལ་སྟངས་འཛིན་བྱེད་དགོས་ཡ་རེད། དེ་ཚོ་ད་ལྟ་ནས་མ་བྱས་ན་གཅིག་ཆུ་རགས་བརྒྱབ་ཚར་ན་རྗེས་ལ་ཨ་ནི་ཨེ་འདྲ་བཀག་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་སུ་ལ་ཨ་ནི་ད་ལྟ་ད་འབའ་ཐང་དང་ཨ་ནི་སྨར་ཁམས་ཀྱི་ས་ཁུལ་ནང་ལ་ད་ཆུ་རགས་མང་པོ་ཅིག་མ་འོངས་པ་ཡོང་ཡས་ཀྱི་དེ་འདྲའི་ལས་གཞི་ཡོད་དུས་སྐབས་སུ་ལ་ད་ལྟ་ནས་ང་རང་ཚོ་གི་ད་གོ་རྟོགས་སྤེལ་ཐུབ་ཡས་གང་མང་མང་གོ་རྟོགས་སྤེལ་ཐུབ་ཡས། ཨ་ནི་འདི་ག་ལ་ཨ་ནི་མི་མང་ས་གནས་མི་མང་ཡིན་ན་ཡང་རེད། དེ་ཚོ་ལ་ད་ཆུ་རགས་ཅིག་དེ་འདྲའི་རྒྱབ་ཀྱི་ཡོད་པ་ཁོང་ཚོ་གི་མཁྱེན་རྟོགས་དགོས་ཡ་གལ་ཆེན་པོ་རེད། དེ་ཚོ་ལ་ད་གནས་སྤོས་བྱེད་པ་འདྲ་བྱས་ན་ཡང་ཁོང་ཚོ་ག་བ་བྱེད་ཀྱི་འདུག་མི་འདུག་དེ་ཚོ་གི་ད་ལྟ་ནས་ཅིག་ཁོང་ཚོ་དོ་སྣང་བྱེད་དགོས་ཡ་ཅིག་ཨེ་འདྲ་ཅིག་ཆགས་འདུག་བསམ་གྱི་འདུག་ལགས། ལགས་སེ། ད་ད་ནི་ངའི་དྲི་བ་དེ་རྣམ་པ་གཉིས་ཀ་ལ་ཡིན་རོ། ད་འབྲི་ཆུ་བཞུར་རྒྱུན་གྱི་ད་ལྟ་གནས་སྤོ་གི་ལས་གཞི་ཞིག་ཡོད་རོ། དེ་གནས་སྤོ་དེ་ས་ཚིགས་ག་བ་འཁེལ་ཡོད་ན་དེ་རྣམ་པ་ཚོས་ཀྱི་ཡང་ཉམས་ཞིབ་ཀྱི་ཐོག་ནས་དེ་བྱུང་ཡོད་ན། ད་ལྟ་བར་དུ་གནས་ཚུལ་གོ་ཡ་ལ་ག་ལབ་དགོས་རེད། རྫོང་ད་རང་གི་ད་སྡེ་དགེ་རྫོང་ནང་ལ་ཁོང་རང་ཚོ་གི་གནས་སྤོས་བྱེད་ཀྱི་རེད་ལབ་ནས་མ་གཏོགས་དེའི་ས་ཆ་དེ་ལ་གནས་སྤོས་བྱེད་ཀྱི་ཡོད་མེད་དེ་འདྲའི་གི་ཁོང་ཚོ་གནས་ཚུལ་གསལ་བོ་དེ་འདྲའི་ཧ་གོ་ཡ་ཁག་པོ་འདྲ་ཆགས་བསྡད་འདུག་དེ་སྔོན་ལ་ཞུས་པ་ནང་བཞིན་ཕྱི་ཚེས་24་ཅིག་ལ་དམིགས་བསལ་གྱི་གནས་ཚུལ་འཕར་མ་ཅིག་རག་ཡ་དེ་དཔེ་ཁག་པོ་ཆགས་བསྡད་ཤག་ད་ལྟ་ས་གནས་རང་ལ་དམ་དྲག་ཤུགས་ཆེན་པོ་ཞིག་དམིགས་བསལ་དྲ་རྒྱ་ཁོ་རང་མེད་པ་བཟོས་དུས་ད་ལྟ་ང་ཚོ་བཙན་བྱོལ་ལ་དམིགས་བསལ་གྱི་འདི་སྒང་ལ་འཕར་མ་གནས་ཚུལ་རག་ཡ་དེ་ཁག་པོ་རུ་ཆགས་བསྡད་ཤག་འདི་ནི་ཟེར་ད་ནི་བདེ་སྐྱིད་ལགས་ལ་མུ་མཐུད་ནས་འདི་ཅིག་ཞུ་རོགས། ད་ལྟ་ང་ཚོ་གི་ཆུ་མཛོད་ལ་སོགས་པ་འདི་འདྲའི་གི་རྒྱབ་དུས་ཙམ་པ་ལ་འདི་གི་ཤུགས་རྐྱེན་མང་པོ་ཞིག་ཡོང་གི་རེད་བ། ཁོར་ཡུག་འགྱུར་ལྡོག་ལ་སོགས་པ་དང་འདི་འདྲའི་ཤུགས་རྐྱེན་མང་པོ་ཞིག་ཡོང་གི་དུས་ཙམ་པ་འདི་གི་ཤུགས་རྐྱེན་དེ་ག་རེ་ག་རེ་ཡོད་ན་འདི་ད་མ་འོངས་པ་ལ་ཉེན་ཁ་དང་འདི་འདྲ་ཡོད་ར། ལའོ། ད་ཆུ་རགས་ད་ལྟ་རབ་དང་རིམ་པ་ཁོང་ཚོ་Cascade Dam་ལབ་འདུག་ད་ད་ལྟ་ཆུ་རགས་ད་ལྟ་དེ་ཁམས་ཐོག་ལ་ཡོད་ཆུ་རགས་དེ་ནི་ཆུ་རགས་གཙོ་བོ་དེ་ཆགས་བསྡད་འདུག་ད་ད་ལྟ་ཁོང་ཚོ་ནི་གཞན་པ་ཆུ་རགས་13་ཅིག་ཡོད་རེད་བ། འདི་གི་ད་ཡན་ལག་འདྲ་ཅིག་13 tier་ལབ་འདུག་ཨ་ནི་ཆུ་རགས་ཁམས་ཐོག་བ་ཞིག་དེ་ཡོད་དེ་ཆུ་རགས་གཙོ་བོ་ཅིག་ཆགས། ཨ་ནི་འདི་གཡས་གཡོན་གྱི་ད་ཁོང་ཚོ་རབ་དང་རིམ་པ་ཆུ་རགས་ཨེ་འདི་མང་པོ་ཞིག་རྒྱག་དུས་སྐབས་སུ་ལ་ཆུ་རགས་ད་བོད་ཀྱི་ས་ཆ་དེ་དཔེ་ག་ལབ་དགོས་རེད། ས་ཆ་དེ་ད་བརྟན་པོ་མེད་རྒྱུ་ལ་ནི་ག་ལབ་དགོས་རེད། སི་སི་མིག་ཛོན་འདྲ་ཆགས་བསྡད་འདུག་བ། ད་དེ་འདྲའི་ཆགས་བསྡད་དུས་སྐབས་སུ་ལ་རྗེས་མ་མ་འོངས་པ་ཨེ་འདྲ་ཞིག་ད་འདི་གཡས་གཡོན་གྱི་ས་ཁུལ་དེ་ལ་རྗེས་མ་ས་ཡོམ་འདྲ་ཞིག་བྱུང་བ་འདྲ་ཞིག་ན་ཨ་ནི་འདིའི་ཆུ་རགས་དེ་ཚོ་ཚང་མ་གཅིག་རྗེས་གཅིག་བྱས་ནས་ཨེ་འདྲ་ཞིག་མར་ལུག་བྱས་ཆུ་ལོག་ཤུགས་ཆེན་པོ་ཡོང་ཡ་གི་ཉེན་ཁ་ཅིག་ཆགས་བསྡད་འདུག་ད་འདིའི་གཡས་གཡོན་དེ་ལ་ནམ་རྒྱུན་དུ་ཡིན་ན་ང་ཚོ་ཆུ་ཅིག་རྒྱུ་བ་འདྲ་བྱས་ན་འདིའི་གཡས་གཡོན་ལ་གྲོང་གསེབ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ཚོ་ཚང་མ་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། ད་འདི་ལྟ་བུ་ཆུ་རགས་དེ་འདྲས་ཆེན་པོ་ཅིག་རྒྱག་པ་འདྲ་བྱས་ན། ཨ་ནི་ཆུ་འདི་གཡས་གཡོན་གྱི་ད་རྩི་ཤིང་རེད། ཨ་ནི་སེམས་ཅན་རེད། འདི་ད་མི་འབོར་མི་ད་ཡིན་པ་རེད་བ། ཨ་ནི་འདི་ཚོ་ཚང་མ་ཅིག་ག་ལབ་འདི་ཚོ་གི་ཚང་མ་ལ་ད་ཅིག་ཆུ་ནང་བ་ནེམ་འགྲོ་ཡ་ད་འདི་ཚོ་གི་ད་དཀའ་ངལ་ཤུགས་ཆེན་པོ་ཅིག་ཡོང་གི་རེད་བསམ་གི་འདུག་རེད་བ། འདི་ལྟ་བུ་ད་འདི་ནང་ཆུ་ནང་ལ་གནས་བསྡད་མཁན་ཡང་རྩི་ཤིང་སེམས་ཅན་མང་པོ་ཡོད་རེད་བ། ཨ་ནི་ཉ་མ་འདྲ་མང་པོ་ཉ་རིགས་མང་པོ་ཡོད་རེད། འདི་ཚོ་ཚང་མ་ཡང་ག་ལབ་རེད་ཅིག་མེད་པ་ཆགས་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ད་ལྟ་ད་ལྟ་བ་འདྲ་བྱས་ན་ད་སྡེ་དགེ་གི་ད་ལྟ་དམིགས་བསལ་གྱི་ཨ་ནི་དབོན་པོ་སྟོད་ཀྱི་ས་ཁུལ་འདྲ་བྱས་ན་དཔེ་ག་ལབ་རེད། ཕར་ཊའིལ་ད་ག་ལབ་རེད། བཅུད་ཡོད་རྒྱུ་ས་ཁུལ། ཨ་ནི་དེ་ལ་རྩི་ཤིང་ད་ག་ལབ་ད་སྟོན་ཐོག་འདྲ་མི་འདྲ་བྱུང་སའི་གི་ས་ཁུལ་འདྲ་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་ཆུ་རགས་ཆེན་པོ་ཅིག་བ་ལ་འདི་བཞིན་ཆུ་གི་བ་ལ་ནེམ་བཞག་དུས་སྐབས་སུ་དེ་ཚོ་དཔེ་ཕམ་པོ་ཆགས་བསྡད་ཡོད་རེད་བསམ་གི་འདུག་ར། མི་མང་གི་འཚོ་བ་ལ་ད་དཀའ་ངལ་ཡོད་པ་ཞིག་གནས་སྤོས་བྱེད་དུས་སྐབས་སུ་ལ་ཨ་ནི་གོང་དུ་ཕུར་བུ་ལགས་གསུངས་སོང་བ། མི་མང་ཚོ་ཉིན་རེ་གི་འཚོ་བ་ཤུགས་ཆེན་པོ་ཞིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད། ད་དེ་ཚོ་གི་ད་ནམ་རྒྱུན་དུ་ན་ཁོ་རང་ཚོ་གི་ད་སའི་གི་ཝན་ཁོ་རང་ཚོ་གི་ད་སྟོན་ཐོག་བཏབ་བྱས་ཁོ་རང་ཚོ་གི་self sufficient ཁོ་རང་ཚོ་གི་ད་སོ་སོ་འདང་བ་ཅིག་ཡོད་རེད་བ། ཡིན་ན་ཡང་དེ་ཚོ་གནས་སྤོས་བྱེད་དུས་སྐབས་སུ་ལ་ཁོང་ཚོ་གི་ད་གྲོང་ཁྱེར་ཅིག་གི་བར་གྲོང་ཁྱེར་ཅིག་ནང་ལ་སྐྱེས་བཞག་དུས་སྐབས་སུ་ལ་ཁོ་རང་ཚོ་གི་ད་ཞིང་ཁ་དེ་འདྲ་མེད་རེད། ད་ཁོང་ཚོ་གི་ཉི་མ་གཅིག་གཅིག་ལ་ཡིན་ན་ཡང་ཁོ་རང་ཚོ་ཟས་ལ་ཡིན་ན་འོ་མ་ཡིན་ན་རེད། ད་དེ་ཚོ་ཚང་མ་སོ་སོ་ཉོ་དགོས་ཐུག་དུས་སྐབས་སུ་ལ་འདི་ཚོ་གི་ཡང་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཨ་ནི་རྒྱ་ནག་གཞུང་ག་ལ་ཡང་རྙེད་དགོས་ཡ་ཅིག་ཨེ་འདྲ་ཅིག་ནས་ཅིག་དཀའ་ངལ་ཅིག་མང་པོ་ཡོང་གི་རེད་བསམ་གི་འདུག་ར། དེ་འདྲ་ཅིག་ད་ད་ལྟ་འབྲོག་པ་གནས་སྤོས་འདི་ཚོ་ཡི་དཀའ་ངལ་དེ་འདྲ་འཕྲད་བསྡད་ཡོད་ར། ད་དེ་ཚོ་ལྟ་བུ་ད་ལྟ་ད་ཆུ་རགས་བརྒྱབ་པའི་རྐྱེན་གྱིས་དེ་ཚོ་གི་ཡང་དཀའ་ངལ་ཅིག་མི་མང་ མང་གི་འཚོ་བ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་རེད་བ། ད་དེ་ཁྱོན་ཡོངས་ནས་ད་ག་ལབ་ཁོར་ཡུག་ལ་གནོད་སྐྱོན་ཡོད་པ་བྱས། ཨ་ནི་ལའང་ཨ་ནི་རིག་གཞུང་མང་པོ་ཅིག་རྩ་མེད་ཕྱིན་འགྲོ་གི་ར། ཨ་ནི་ད་ལྟ་དགོན་པ་མང་པོ་ཅིག་ད་དབོན་སྟོད་དགོན་པ་ཡིན་ན་ཁོ་རང་ད་དེ་འདྲའི་གི་ད་མུ་རལ་ལས། རི་མོ་གི། རི་མོ་གི་ད་འདི་ཚང་མ་མེད་པ་ཆགས་འགྲོ་གི་ར། འདི་ཚོ་ཚང་མ་མེད་པ་ཆགས་འགྲོ་དུས་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་ད་མི་མང་ཅིག་མང་པོ་ང་ཚོ་བོད་པའི་མི་རིགས་འདི་ཚོ་མང་ཆེ་ད་དད་པ་ཆེན་པོ་ཡོད་རྒྱུ་ཅིག་ཡོད་ར་བ། འདི་ཚོ་ཚང་མ་ཨེ་འདྲ་ཞིག་མེད་པ་ཆགས་དུས་ང་ཚོ་གི་ད་དེ་གི་ད་ཁོ་ཚོ་གི་འཚོ་བ་སྐྱེལ་གི་ད་འདི་ཚོ་ཚང་མ་སྙིང་པོ་བརླག་འགྲོ་ཡ་ཅིག་ད་ང་ཚོ་རིག་གཞུང་མང་པོ་ཅིག་བརླག་འགྲོ་ཡ་གི་ད་ཁོ་ཚོ་གི་སེམས་འཚབ་ཅིག་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ད་དེ་ལྟ་བུ་དེ་འདྲའི་ཨེ་འདྲའི་ཁོར་ཡུག་དང་ད་འདི་ཚོ་ཚང་མ་གནོད་སྐྱོན་ད་ཁྱོན་ཡོངས་ནས་ཤུགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཆུ་རགས་དེ་འདྲའི་རྐྱེན་གྱིས། དེ་ང་ཚོ་བོད་པའི་གི་ས་ཁུལ་གཅིག་པུ་ཅིག་མ་རེད་ད། འཛམ་བུ་གླིང་ཡོངས་ལ་ད་དེ་འདྲའི་གི་ཆུ་རགས་བརྒྱབ་པའི་རྐྱེན་གྱིས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དམིགས་བསལ་གྱི་རྒྱ་ནག་ནང་ཡིན་ན་འཛམ་བུ་གླིང་ནང་ཆུ་རགས་མང་ཤོས་ཆགས་བསྡད་ཡོད་རེད། ཨ་ནི་འདི་ལྟ་བུ་1949་ནས་ད་ལྟ་བར་ཅིག་གཟིགས་པ་རེད་བྱས་ན་ཆུ་རགས་ད་ག་ལབ་དགོས་རེད། ཆེ་བ་ད་ཆུ་རགས་ཆེ་བ་ད་85000་ལྷག་ཅིག་བརྒྱབ་ཡོད་རེད་བ། འདི་ནང་ལོགས་ལ་མི་འབོར་མི་ལན་22་ཅིག་ཁོང་ཚོ་གནས་སྤོས་བྱས་ཡོད་རེད། ད་དེ་འདྲའི་གནས་སྤོས་བྱས་དུས་ཆུ་རགས་གཅིག་པུ་ཞིག་གིས་མི་ལན་22་གནས་སྤོས་བྱས་ཡོད་ན་ཨ་ནི་དེ་ཚོ་གི་ད་ད་ལྟ་གི་མི་མང་གི་འཚོ་བ་འདི་ཚོ་ཚང་མ་ཅིག་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། འདི་ལྟ་བུ་ཨ་ནི་རྒྱ་ནག་གཞུང་གིས་ད་དེ་ཚོ་ཚང་མ་ལ་ཡང་ཅིག་ཀམ་པེན་སེ་ཊི་བྱེད་དགོས་རེད། དེ་ཚོ་ལ་ཡང་ཅིག་དཔལ་འབྱོར་ནང་ལོགས་ལ་དེ་ཚོ་གི་ཅིག་དཀའ་ངལ་ཅིག་འཕྲད་དགོས་རེད་བསམ་གྱི་འདུག་ལགས། ད་འདི་ང་ཏོག་ཙམ་ཕར་མར་ཞུས་ན། ད་ལྟ་སྡེ་དགེ་ལ་རྫོང་ཅིག་དང་ཁོ་རང་སྤྱིར་བཏང་ནས་ཁུག་ཀྱོག་བྱས། ཨ་ནི་འདི་ལ་ཡོད་འདུག་དགོན་པ་དྲུག་དེ་དཔེ་རྙིང་པ་རེད་ཤག་དངོས་གནས་རྒྱ་ནག་གིས་སྙོབ་མ་ཐུབ་པའི་ས་ཁུལ་རུ་ཆགས་བསྡད་ཤག་དེ་ལབ་དུས་ད་ལྟ་དགོན་པ་རྙིང་པ་ལབ་དུས་ད་ཚང་མས་མཁྱེན་གསལ་རེད། འདི་ན་རིག་གཞུང་དང་དེ་ག་ནང་བཞིན་གྱི་དཔེ་ཆ་དང་མང་པོ་ཞིག་ཡོད་རེད། ད་དེ་ཚོ་གཏོར་བཤིག་བཏང་བ་ན་ད་ལྟ་རིག་གཞུང་ཤེས་མ་དགོས་ཞིག་རིག་གཞུང་རྩ་བརླག་དང་དེ་ག་ནང་བཞིན་གྱི་ད་ལྟ་གཅིག་ད་ལྟ་ད་ཅི་འབྲོག་པ་གནས་སྤོས་ལབ་དུས་འདི་ན་དཀའ་ངལ་གཅིག་ག་འཕྲད་འདུག་ན་ད་ལྟ་ཡུལ་སྐད་ཡོད་ར། ཁོ་རང་ཚོ་ཡུལ་སྐད་ཤུགས་ཆེན་པོ་རྒྱག་གི་ཡོད་ར། འབྲོག་པ་ཡོད་དུས་ཨ་ནི་གཅིག་རྒྱལ་ས་རོ་ཅིག་ལ་བཏང་དུས་སྐད་གོ་བརྡ་མ་འཕྲོད་པའི་དཀའ་ངལ་བྱས། ཨ་ནི་འདི་གང་ད་ལྟ་ཁ་སང་ང་ཚོའི་གི་Unsustainable Future་2021་ལ་བཏོན་པའི་རི་པོར་ཊི་དེ་ན་གཅིག་མངོན་གསལ་དོད་པོ་ག་རེ་ཞུས་ཤག་ཞུ་བ་ཡིན་ན་2021་ནས་རྒྱ་ནག་གིས་ཁོང་ཚོས་ཀྱི་ད་ལྟ་གནས་སྤོས་བྱས་པའི་འབྲོག་པ་དེ་ཚོ་ལ་ཀམ་པེན་སེ་ཤན། ཨི་ཀུ་ཝལ་ཀམ་པེན་སེ་ཤན་སྤྲད་ཤག་ཡིན་ནའི་ཀྱང་2021་ནས་ཁོང་ཚོས་ག་རེ་ཞུས་ཤག་ལབ་ན། ད་ལྟ་འདི་སྐད་ཆ་འདི་ཨན་ཀོ་ཊི་རང་རེད་ད། ལའིཀ་མི་གཅིག་རང་གིས་ལབ་ཡོད། ག་ལབ་འདུག་ལབ་ན། ང་ཚོས་ཀྱིས་ཁྱོད་ཚོ་ལ་ས་ཆའི་གི་ཀམ་པེན་སེ་ཤན་འདི་ད་སྤྲད་ཚར་ཡིན། ད་འདི་ལས་མར་ང་ཚོ་སྤྲད་ཐུབ་ས་མ་རེད་ལབ། 2021་ནས་རྦད་ཁོ་ར་བཀག་སྡོམ་བྱས། ད་ད་ཅི་སྔོན་ལ་གསུངས་པ་ནང་བཞིན་རེད། རྦད་ཁོ་ར་རྒྱ་ནག་ལ་རྒྱ་ནག་གཞུང་ལ་རྦད་ཁོ་ར་རེ་དགོས་ཡོད་དུས་སྐབས་སུ་ཁོང་ཚོས་ཀྱིས་2021་ནས་ང་ཚོ་སྤྲད་ཀྱི་མེད་ལབ་པ་ཡིན་ན། ད་མི་རེ་ངོ་རེ་གི་སོ་སོའི་སྤྱི་ཚོགས་ནང་ད་འོ་མ་ཉོ་ཡ་འདི་འདྲའི་སྒང་ལ་དཀའ་ངལ་ག་ཚོད་འཕྲད། ད་འདི་ཚང་མ་ང་ཚོས་ཀྱི་ད་བསམ་ཤེས་ཞུ་དགོས་པ་ཅིག་རེད་བསམ་གྱི་འདུག་ལགས་སེ། ད་འདི་ཡིན་དུས་ད་ལྟའི་བདེ་ཆེན་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་གྱི་ཆུ་མཛོད་ལ་དེ་ཚོ་བརྒྱབ་པ་ཡིན་ན་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ད་འདི་གི་མང་པོ་ཅིག་ལ་ཡ་དུ་དོ་ཕོག་རང་བཞིན་གྱི་ཅིག་མ་འོངས་པ་ལ་ཉེན་ཁ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ད་བོད་ཀྱི་ད་ལྟ་ཁྱིམ་མཚེས་རྒྱལ་ཁབ་ད་རྒྱ་གར་གཙོས་པའི་གི་ཨ་ནི་བང་ལ་དེཤ་རེད། ད་ག་ནང་བཞིན་གྱི་བལ་ཡུལ་རེད། འོ་འདི་ཚོ་གི་ངོས་ནས་ཅིག་མང་ཚོགས་དང་སྲིད་གཞུང་གི་ངོས་ནས་ཡང་འགན་འཁུར་དགོས་དེ་འདྲ་ག་རེ་གཟིགས་འདུག་ལགས། ད་ལྟ་རྒྱ་ནག་འདི་སྔོན་ལ་ཞུས་པ་ནང་བཞིན་UN་གྱི་མེམ་བར་ཆགས་ཡོད་པ་ནང་བཞིན་རྒྱ་གར་དང་དེ་ནང་བཞིན་བང་ལ་དེཤ་དང་ནེ་པཱལ་ཀྱང་UN་གྱི་ཀོན་ཝེན་ཤན་གྱི་མེམ་བར་ཅིག་ཆགས་བསྡད་ཤག་ད་UN་ཀོན་ཝེན་ཤན་གྱི་མེམ་བར་ཆགས་དེ་འདི་སྔོན་ལ་ཞུས་པ་ནང་བཞིན་ཁོ་རང་ཚོ་ལ་སོ་སོའི་གི་རང་འཁུར་དང་འགན་འཁུར་ཅིག་ཡོད་བསྡད་པ་རེད། ད་དེ་འདྲའི་གི་དཀའ་ངལ་ཅིག་འཕྲད་པ་འདི་ཚང་མས་མཁྱེན་གསལ་རེད། འདི་དངོས་གནས་ཚུལ་ཡིན་པ་ཚང་མས་མཁྱེན་གསལ་རེད། བརྙན་ཐུང་དེ་ཚང་མ་རྫུན་མ་མ་རེད། འདི་ཚང་མ་དངོས་གནས་རེད། ཨ་ནི་འདི་ག་ལ་གྲོས་མོལ་མང་པོ་ཅིག་དང་ཉམས་ཞིབ་མང་པོ་ཅིག་བཏང་དུས་འདི་གནས་ཚུལ་དེ་དངོས་གནས་ཡིན་པ་མཁྱེན་དུས་སོ་སོའི་གྲོང་པ་ཅིག་ནང་ད་ཅིག་ནེ་བར་ལབ་ར་ཅིག་ཡིན་པའི་ཆ་ནས་འགན་འཁུར་དེ་ག་རེ་བཞག་ཡོད་འདུག་ལབ་ན་UN་ལ་འདི་འདི་སྒང་ལ་ཞུ་གཏུག་བྱས་ཡོད་ར། འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཡིན་ནའི་ང་ཚོས་འདུག་ལབ་པ་ནང་བཞིན་ལས་སླ་པོ་ཡོད་བསམ་གྱི་འདུག་འདི་ནང་ལ་ང་ཚོས་ཀྱི་ཆབ་སྲིད་མང་པོ་ཞིག་ཆབ་སྲིད་དང་སྐད་ཐོག་ནས་ཞུས་ན་པོ་ལི་ཊིག་སི་མང་པོ་ཞིག་འདྲེས་ཡོད་རེད་བསམ་གྱི་འདུག་ཁ་ན་ཚང་མས་མཁྱེན་གསལ་རེད། རྒྱ་ནག་གཞུང་འདི་ད་ལྟ་དཔལ་འབྱོར་སྒང་རེད་ནས་ཤེས་བྱ་ཡོན་ཏན་སྒང་རེད་ནས་ཕྱི་དངོས་པོ་སྒང་རེད་ནས་ཅིག་འཛམ་གླིང་ནང་ལ་དཔེ་ཡར་རྒྱས་ཐོན་དང་ཐོན་བཞིན་པའི་སྒང་རེད། ད་བྱས་ཙང་ད་ང་ཚོས་ནམ་རྒྱུན་ལབ་ཀྱི་ཡོད་རེད། ཅིག་ཨ་རི་གིས་རོགས་སྐྱོར་བྱེད་ཀྱི་མི་འདུག UN་གིས་བྱེད་ཀྱི་མི་འདུག་ལབ་ང་ཚོས་ཀྱིས་བྱེད་ཀྱི་མི་འདུག་ལབ་ལབ་པ་རེད་མ་གཏོགས་དངོས་སུ་ཁོང་ཚོས་གང་བྱེད་ཐུབ་ཀྱི་རེད་ལབ་འདི་དྲི་བ་ཅིག་རེད་བསམ་གྱི་འདུག་ཁོང་ཚོས་དངོས་གནས་བྱེད་ཐུབ་ཀྱི་རེད་པས་ལབ་ཀྱི་ར། ནི་ག་ལ་ནི་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་ཡོད། ད་ཅི་སྔོན་ལ་ཞུ་བ་ནི་རྒྱ་ནག་གི་མེམ་བར་གཅིག་པུ་མ་རེད། པར་མ་ནེན་ཊི་མེམ་བར་གཅིག་ཀྱང་ཆགས་ཀྱི་ཡོད་རེད། སེ་ཀུ་རི་ཊི་ཀའུན་སིལ་ལ། འདི་ག་ཚོད་རྒྱ་ནག་གི་གནོན་ཤུགས་མང་པོ་ཡོད་དུས་སྐབས་སུ་ཁོ་རང་ཚོ་ངོས་ནས་གཅིག་བྱེད་འདོད་པ་ཡོད་པ་ཡིན་ནའི་ཀྱང་བྱེད་ཐུབ་ཀྱི་རེད་ལབ་ཀྱི་ར། འདི་ང་ཆབ་སྲིད་དང་ད་ནི་རྒྱ་ནག་གནོན་ཤུགས་མང་པོ་ཅིག་གིས་འབྲེལ་ཡོད་དུས་སྐབས་སུ་ཨ་ནི་དེ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ཁོ་རང་ཚོ་UN་གི་མེམ་བར་ཡིན་པའི་ཆ་ནས་འདི་འདྲའི་གི་འོས་འགན་དང་ལས་འགན་ཅིག་ཡོད་རེད་བསམ་གྱི་འདུག་ལགས་སེ། ངའི་དྲི་བ་དེ་ཙམ་ཡིན། རྣམ་པ་ཚོས་ཀྱི་ཡང་གནད་དོན་དེ་དང་འབྲེལ་ནས་འཕར་མ་དེ་འདྲ་གསུང་ཡ་ཡོད་ན། ལགས། ང་གཅིག་ཞུས་ན་དེ་འདྲ་འདི་ཏོག་ཙམ་ཆེ་ལགས་ཤེས་བྱ་ནི་ངས་འདི་གལ་ཆེན་པོ་ཞིག་མཐོང་གི་འདུག་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་2012་ནས་སོ་སོ་ད་ཁོ་རང་འདུག་སེ་ལི་ཌར་ཤིབ་ནང་སླེབས་ནས་བཟུང་སྟེ་དེ་འདྲའི་གི་སྒང་ལ་ དམ་དྲག་དང་འགྲོ་བ་མིའི་ཐོབ་ཐང་སྒང་ལ་ཉམས་རྒུད་འགྲོ་བ་དེ་ཚང་མས་མཁྱེན་གསལ་རེད། ད་ད་ལྟ་ཁོ་རང་ད་ཐེངས་མ་གསུམ་པ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་འོས་ཤོག་འཐེན་པ་དེ། བྱས་ཙང་ད་ད་ལྟ་2021་ནས་ཁོས་ག་རེ་ཞུས་ཤག་ལབ་ན། རྒྱ་ནག་གི་ལུང་པ་ནང་སྐྱོ་བོ་ལབ་དེ་མེད་པ་བཟོ་གི་ལབ་ཡོད་ར། ད་དེ་འདྲས་ཀྱི་འོག་ལ་ད་ལྟ་2021་སྤྱི་ཟླ་3་པའི་ཚེས་11་ལ་ཁོ་ཚོས་ཀྱི་པོ་ལི་སི་ཞིག་ཨིམ་པི་ལི་མེན་ཊི་བྱས་ཤག་པོ་ལི་སི་དེ་མིང་ལ་ག་རེ་ལབ་ན། China's Latest Five Year Plan། ད་ལྟ་2021་ནས་2025་བར་དུ་ཁོ་ཚོས་ཀྱི་རྦད་ཡར་རྒྱས་གཏང་གི་ལབ་ཡོད་ར། ཕྱི་དངོས་པོ། ཕྱི་དངོས་པོ་རྦད་ཡར་རྒྱས་གཏང་གི་ལབ་དུས་དེ་ན་ད་ལྟ་ཨི་ཀོ་ནོ་མིག་ཌི་ཝེ་ལོབ་མེན་ཊི་ཡིན་ནའི་རེད། ཨི་ནོ་ཝེ་ཤན་དང་དེ་ག་ནང་བཞིན་གྱི་people well being ལབ་པ་རེད་མ་གཏོགས་ཡིན་ནའི་འདི་ནང་མི་མང་མང་པོ་ཞིག་གནས་སྤོས་གཏང་གི་ཡོད་དེ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་བྱས་ཙང་འདི་གི་ག་ལབ་དགོས་རེད། ད་འཆར་གཞི་དེ་ཡང་དེ་ཅིག་ཡོད་ར། ད་པོ་ལི་སི་དེ་དེ་གལ་ཆེན་པོ་དེ་ག་ཡིན་སོང་ན་དེ་འདྲས་ཀྱི་འཆར་གཞི་དེ་ཁོ་ཚོས་ཀྱི་འགོ་བཙུགས་ས་རེད། གང་ལྟར་2021་ནས་འགོ་བཙུགས་ར། ཨ་ན་ཅི་ངས་ལ་ཞུས་ས་ད་ལྟ་ཌེམ་མང་པོ་ཅིག་བཙུགས་ཀྱི་ཡོད་ད། མ་འོངས་པ་དེ་འདྲས་ཀྱི་གནས་སྤོས་ཀྱི་གནས་ཚུལ་ཡོང་གི་ཡོད་དེ་ད་ལྟ་ད་ལྟའི་ཀྱང་ཡོང་གི་རེད་བསམ་གྱི་འདུག་མང་པོ་བྱུང་ཚར་རེད། ཡིན་ནའི་མ་འོངས་པ་མང་པོ་བྱུང་གི་རེད་བསམ་གྱི་འདུག་ལགས་སེ། དེ་ལ་མུ་མཐུད་ནས་ར། ད་ལྟ་དེ་ཁོ་རང་གིས་གསུངས་སོང་། ད་ལྟ་པོ་ལི་སི་ལ་14 Five Year Plan ནང་དེ་ལོ་ལྔ་འཆར་གཞི་ཐེངས་14་དེ་ཆགས་ཀྱི་ཡོད་ར། དེ་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་ད་ལྟ་དོ་སྣང་བྱེད་དགོས་དེ་ཡར་ཀླུང་གཙང་པོ་གི་སྨད་ལ་ནི་ཆུ་རགས་ཆེན་པོ་ཅིག་རྒྱག་ཡས་ཀྱི་འཆར་གཞི་ཅིག་ཡོད་རེད། དེ་གི་ཆུ་རགས་དེ་རྒྱག་པ་འདྲ་བྱས་ན་ད་མེ་ཏོག་གི་རྫོང་གི་ནི་ས་ཁུལ་ནས་མི་མང་པོ་ཅིག་ཡང་གནས་སྤོས་བྱེད་ཀྱི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དེ་ཡིན་དུས་སྐབས་སུ་ལ་ད་ལྟ་ག་ལབ་དགོས་རེད། མེ་ཏོག་གི་ས་ཁུལ་ནང་ལོགས་ལ་མི་40000་ལྷག་ཅིག་ཉམས་ཞིབ་ནང་བྱེད་དུས་སྐབས་སུ་མི་40000་ལྷག་ཅིག་ཡོད་པ། འདི་དེ་འདྲའི་ཆུ་རགས་ཅིག་རྒྱག་པ་འདྲ་བྱས་ན་འདི་ང་ཚོ་བོད་པའི་གི་ད་བོད་མི་མི་རིགས་རེད། འདི་ལྟ་བུ་ཁོར་ཡུག་རེད། འདི་ཚོ་ཚང་མ་གནོད་སྐྱོན་བྱུང་དང་བྱུང་། འདི་ཡང་སྨད་ལ་ད་ང་ཚོ་རྒྱ་གར་རེད། བང་ལ་དེཤ་རེད། འདི་ཚོ་ཚང་མ་ལ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས། ལགས་སེ། ནི་དེ་རིང་ང་ཚོའི་དུས་བཅར་འདྲི་གི་ལས་རིམ་ཐོག་ཕེབས་པ་དང་བཅར་འདྲི་དང་ལེན་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་གི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། བཙན་བྱོལ་ནང་ལ་ཡོད་མཁན་དང་ལྷག་པར་ད་ལྟ་བོད་པའི་གཞོན་སྐྱེས་ཚོ་གི་ངོས་ནས་བོད་ནང་གི་བོད་མིའི་གི་གནས་སྟངས་རེད། ད་ག་ནང་བཞིན་གྱི་བོད་ཀྱི་གནས་ཚུལ་དང་ལྷག་པར་རྒྱ་ནག་གི་གནས་ཚུལ་ཐོག་ལ་ཡང་མུ་མཐུད་ཐུགས་སྣང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་ངག་དབང་བྱང་ཆུབ་ཡིན། ང་ཚོའི་རྗེས་མའི་ལེ་ཚན་ནང་མཇལ་ཡོང་།